ཀྲུང་ཀྲུང་དཀར་མོ། བྱ་དེ་ཀྲུང་ཀྲུང་དཀར་མོ། བྱ་དེ། གཤོག་རྩལ་ངང་ལ་ཡག་འདུག་ཐག་རིང་རྒྱང་ནས་མི་འགྲོ། ལི་ཐང་སྐོར་ནས་སླེབས་ཡོང་ཟེར་ཅིག་དེ་རིང་འདི་གར་ཐོག་མར་ཆིབས་བསྒྱུར་གནང་བའི་རིན་པོ་ཆེ་མཆོག་དང་ཨ་ནི་རྒན་ལགས་རྣམ་པ་ཚོ་ཨ་ནི་མཁས་དབང་རྣམ་པ་བཅས་ཚོགས་བཅར་བ་ཆ་ཚང་ལ་གོང་མའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ལོའི་གི་ཨ་ནི་ཚོགས་འདུ་འདི་གི་ནང་ལོགས་ལ་སྒྲོག་སྦྱང་ཞུ་ཡས་ཀྱི་ཨ་ནི་དཔྱད་རྩོམ་གྱི་སྙིང་བསྡུས་འདི་པ་ངོ་སྤྲོད་ཞུ་ཆོག་པ་ཞེས་ཞུ་ཡས་ཡིན། ད་ལྟ་ངེད་ཀྱི་བརྗོད་གཞི་དེ་འདི་ཡིན། ག་རེ་ཞུ་དགོས་རེད། སྐད་ཆུང་རེད་དེ། ག་རེ་ཞུ་དགོས་རེད་དེ། འདི་འདྲས་ཀྱི་བརྗོད་གཞི་འདི་ཕྱོགས་གཅིག་ནས་རྒྱུན་ལྡན་སྤྱི་ཚོགས་ནང་ལོགས་ལ་ལྷག་བསྡད་ཀྱི་གནས་ཚུལ་ཅིག་ཡིན་པ་སོང་ཙང་ཅིག་དོ་སྣང་འདྲ་བོ་ཞིག་བྱས་བསྡད་ཀྱི་ཡོད། ག་རེ་ཞུ་དགོས་རེད་ད། ང་ཚོ་རབ་བྱུང་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་འདི་འདྲ་བའི་གནས་ཚུལ་དེ་ཚོ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཅིག་ཡང་དེ་ཚོའི་གི་སོ་སོའི་གི་ངོ་ཤེས་པ་དང་དེ་ཚོ་བརྒྱུད་བྱས་གནས་ཚུལ་དེ་ཚོ་ཉན་དུས་དེ་གི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཚོ་ཡང་ཡ་མཚན་པོ་དེ་འདྲ་མང་པོ་ཅིག་ཡོང་ཡ་འདྲ་བོ་དེ་འདྲ་དང་ཡང་ཅིག་ད་ལྟ་གི་རྒྱལ་བ་རིན་པོ་ཆེ་ལྟ་བུའི་གི་ཡང་བླ་མ་གཞན་དང་གཞན་ཡང་འདི་འདྲས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ད་སྐྱ་བབས་གནང་བའི་གི་རྒྱབ་ལྗོངས་ཟེར་བ་རེད། ཡང་མིན་ན་ལོ་རྒྱུས་དེ་འདྲའི་གོ་མྱོང་ཡོད་དེ་ཚོ་དཔེ་མི་སྲིད་ཀྱི་ཡ་མཚན་པོ་དང་དེ་འདྲས་བྱས་བྱས་ཨ་ནི་ཡང་ད་ད་ལྟ་དེ་རྒྱལ་བ་རིན་པོ་ཆེ་དམིགས་བསལ་བྱས་བྱས་ཨ་ནི་དེ་འདྲས་ཀྱི་ལོ་རྒྱུས་ནང་ལོགས་སླེབས་ཡོང་དུས་དེ་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ཚོ་ཡང་ང་ཚོས་ཅིག་ལྟ་ཡོང་དུས་ཨ་ནི་རྒྱུན་ལྡན་གྱི་འགྲེལ་བཤད་འདྲ་བོ་དེ་འདྲས་རིགས་མི་འདྲ་བ་གཉིས་གསུམ་ཅིག་ད་གཉིས་ཙམ་ཅིག་གཙོ་ཆེ་གཉིས་ཙམ་ཅིག་བརྒྱབ་ཡོང་གི་འདུག་ཨ་ནི་དེ་རྒྱུན་ལྡན་སོ་སོའི་གི་བསམ་བློའི་ནང་ལོགས་ལ་ཅིག་ག་འདྲས་ཡིན་ན་བསམ་བསམ་འདྲ་བོ་ཅིག་དོགས་པ་ཡོད་པ་བྱས། ཨ་ནི་ད་རེས་འདི་འདྲས་ཀྱི་ད་ཚོགས་འདུ་ལ་ཚོགས་བཅར་ཞུ་ཡས་ཀྱི་གོ་སྐབས་རག་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གི་རྣམ་ཐར་གྱིས་གཙོས་པའི་ཨ་ནི་དེ་སྐུ་འཁོར་ཟེར་ནས་འགྲིག་གི་འདུག་དེའི་གཡས་གཡོན་ལ་ཨ་ནི་འབྲེལ་བ་ཡོད་པའི་གི་བླ་མ་དེ་ཚོའི་གི་རྣམ་ཐར་མཇལ་ཡོང་དུས་འདི་ནང་ལོགས་ལ་ག་རེ་ཞུ་དགོས་རེད། ད་སྐྱ་བབས་ཟེར་ཡས་ཀྱི་རྒྱུ་མཚན་འདྲ་བོ་ཞུ་དགོས་ར། འདི་འདྲའི་འདྲ་བོ་གནས་ཚུལ་གཞན་དག་འདྲ་བོ་ཟེར་བ་རེད། འདི་འདྲའི་འདྲ་བོ་ཅིག་མཐོང་ཡོང་གི་འདུག་སོང་ཙང་འདི་མ་ཅིག་ད་རེས་སྒྲོག་སྦྱང་ཅིག་ཟེར་བ་རེད། ཡང་མིན་ན་ཅིག་མ་ཞུ་ཐུབ་པ་ཡིན་པ་ཡིན་ན་ཨ་ནི་གང་ལ་གང་འཚམ་ཅིག་ཐུགས་ཕན་འདྲ་བོ་གསོས་ཀྱི་རེད་བསམ་བསམ་འདྲ་བོ་བྱས་བྱས་འདི་མ་འདི་བྱས་ཡིན། ད་འདི་སྤྱི་བཏང་ད་ལྟ་ང་ཚོ་གི་གཞི་རྩའི་གི་ལོ་རྒྱུས་ནང་ཕར་ལྟ་འགྲོ་དུས་རྒྱལ་བ་རིན་པོ་ཆེ་ཨ་ནི་སྐྱ་བབས་ག་རེ་བྱས་ནས་གནང་བ་རེད་ལབ་དུས་གཞི་རྩའི་གི་བཤད་ཚུལ་འདྲ་བོ་ཅིག་གཉིས་རེད་ཤག་གཅིག་ད་ལྟ་དེ་ཆོས་འབྱུང་དཔག་བསམ་ལྗོན་དབང་ནང་ལོགས་ལ་མ་བྱུང་བ་ནང་བཞིན་སྐྱ་བབས་མཛད་པ་འདི་གཞི་རྩའི་གི་ད་ག་རེ་ཞུ་དགོས་རེད། ང་ཚོའི་གི་བསོད་ནམས་ཀྱིས་མ་ཁྱོག་པ་ཡིན་ནའང་ཡང་མིན་ན་སྤྱི་མཐུན་གྱི་བསོད་ནམས་ཟད་པའི་དབང་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་མུ་མཐུད་བྱས་ཨ་ནི་ག་རེ་ཞུ་དགོས་རེད། འདི་འདྲས་སེ་རབ་བྱུང་གི་སྟེང་ལ་ཞུ་ཡས་དེ་ཨ་ནི་དེ་མ་གནང་པ་བྱས་བྱས་མ་སྐྱ་བབས་གནང་པ་རེད་ཅེས་དེ་འདྲས་ཅིག་ཡོང་གི་འདུག་ད་ད་ལྟ་གཞན་དག་ཅིག་ད་ལྟ་དེ་ངས་མ་དཔེ་མཚོན་ཞུ་ཡས་ཟེར་བ་རེད། ཡང་མིན་ན་ངོ་སྤྲོད་ཞུ་ཡས་དེ་བོད་ལྗོངས་ཀྱི་ལོ་རྒྱུས་དགུ་པ་དཔྱད་ཞིབ་ལས་མ་ལུང་འདྲེན་ཞུས་བཞག་ཡོད། འདི་གི་ནང་ལོགས་ལ་ཡང་ཅིག་གཞི་རྩ་ཁོ་རང་ནས་རྒྱལ་བ་རིན་པོ་ཆེ་དམངས་ཁྲོད་ཀྱི་འཚོ་བ་ཟེར་ནས་འགྲིག་འདུག་ད་སྤྱི་བཏང་འདི་འདྲས་སེ་ག་རེ་ཟེར་དགོས་རེད། ནག་ཆང་དང་འདི་འདྲས་ལ་སྤྱོད་ཡས་ཀྱི་མཉེས་པོ་ཡོད་པ་དང་ཨ་ནི་ཡང་ཅིག་འདི་འདྲས་ཀྱི་ཆོས་ལུགས་ཀྱི་གཙོ་འཛིན་ཟེར་ལབ་ནས་འགྲིག་གི་འདུག་ད་ཅིག་གོང་ས་ལྔ་པ་ཆེན་པོས་ཤུལ་འཛིན་གནང་ཡས་དེ་ལ་མུ་མཐུད་ལ་ག་རེ་ཟེར་དགོས་རེད། གནང་ཡས་ལ་འདོད་པ་ཟེར་དགོས་རེད། ཡང་མིན་ན་འདི་འདྲས་མེད་པ་བྱས་བྱས་འདི་བྱས་རེད་ཅེས་བྱས་གཙོ་བོ་རྒྱལ་བ་རིན་པོ་ཆེ་ཁོ་རང་གི་ཐུགས་ལ་ཞུགས་རེད། རང་གཤིས་ཁོ་རང་ལ་ཡང་དེ་འདྲས་ཀྱི་བྱ་བ་དེ་ཟེར་དགོས་རེད། གོང་མའི་ཤུལ་འཛིན་གནང་ཡས་ཀྱི་འདོད་པ་ཡོད་མ་རེད་ཅེས་བྱས་དེ་འདྲས་ཅིག་གསུངས་ཡོང་གི་འདུག་སོང་ཙང་འདི་གཞི་རྩའི་གི་ད་རྒྱལ་བ་རིན་པོ་ཆེ་ཅིག་བསླབ་པ་ཡར་ཕུལ་དགོས་དང་ཡང་མིན་ན་ད་ཅིག་ཞེ་ས་མ་ཞུས་ཅིག་ཞུས་པ་ཡིན་པ་ཡིན་ན་སྐྱ་བབས་གནང་དགོས་ཀྱི་རྒྱུ་མཚན་འདི་འདྲས་ཀྱི་འགྲེལ་བརྗོད་བརྒྱབ་ཡོང་གི་འདུག་ད་འདི་ལ་ང་རང་གི་བསམ་བློ་འདྲ་བོ་ཅིག་བཏང་ཡོང་དུས་དང་པོ་དེ་ཡིན་པ་ཡིན་ན་གཞི་རྩའི་གི་ང་ཚོའི་གི་ཤོད་སྟངས་འདྲ་བོ་གཅིག་བྱས་བྱས་ཨ་ནི་ད་ཅིག་བསོད་ནམས་ཀྱི་རྒྱབ་མ་ཁྱོག་པའམ་ད་ཅིག་བོད་སྤྱི་མཐུན་གྱི་བསོད་ནམས་ཀྱི་རྒྱབ་མ་ཁྱོག་པའམ་འདི་འདྲས་ཅིག་གི་རྐྱེན་བྱས་བྱས། སྐྱ་བབས་པ་རེད་ཅེས་བྱས་མ་འགྲེལ་བཤད་བརྒྱབ་བཞག་པ་ཡིན་པ་ཡིན་ན་གཞི་རྩའི་གི་འཚམ་པོ་འདྲ་བོ་ཞེ་པོ་ཅིག་མཐོང་གི་ཡོད་རེད། ད་ཚང་མའི་གི་བློ་ལ་འཇུག་པོ་འདྲ་བོ་ཅིག་ད་ཡོང་གི་འདུག་ཡིན་པ་ཡིན་ན་ཡང་ཅིག་གནས་ཚུལ་ཁ་གསལ་པོ་འདྲ་བོ་ཅིག་ཡོང་གི་མེད་པའི་ཚོར་བ་འདྲ་བོ་ཟེར་བ་རེད། རྣམ་པ་འདྲ་བོ་ཤུགས་ཆེན་པོ་ཅིག་མངོན་ཡོང་གི་འདུག་འདི་གི་ནང་ལོགས་ལ་ད་དོན་ངོ་མ་ག་རེ་བྱས་ནས་ཨ་ནི་ང་ཚོ་གི་ད་གནས་སྟངས་འདི་འདྲ་ཅིག་བྱུང་བ་རེད། འདི་གསལ་པོ་ཆགས་མེད་དུས་འདི་འགྲེལ་བཤད་ཟེར་བ་རེད། ཡང་མིན་ན་འདི་གི་ནང་ལོགས་ནས་གནས་ཚུལ་ཏག་ཏག་ཅིག་འཚོལ་འགྲོ་ཐུབ་ཀྱི་མི་འདུག་སོང་ཙང་འདི་ཡང་ངེད་ཀྱིས་ག་རེ་ཞུ་བ་རེད། བསམ་བློ་བཏང་སའི་གི་གཞི་འདྲ་བོ་ཅིག་རེད་བསམ་སོང་། འདི་འདྲའི་འདྲ་བོ་ཅིག་བྱུང་སོང་། འདི་མོས་མཐུན་འདྲ་བོ་ཟེར་བ་རེད། ཡང་མིན་ན་འདི་ལ་ང་རང་གི་བསམ་གཞིག་བྱེད་པའི་བརྒྱུད་རིམ་གྱི་ནང་ལོགས་ལ། གནས་ཚུལ་སྟབས་བདེ་པོ་བྱས་མངོན་གསལ་མེད་པའི་སྒོ་ནས་བཤད་བཞག་ཀྱོག་འདྲ་བོ་ཅིག་མི་འདུག་འདི་གི་ནང་ལོགས་ནས་ཞིབ་ཚགས་པོ་འདྲ་བོ་ཅིག་དང་ཡང་མིན་ན་དོན་ངོ་མའི་གི་གནས་ཚུལ་ཅིག་ང་ཚོས་གི་ར་འཕྲོད་ཅིག་ཡོང་གི་མི་འདུག་ཅེས་བྱས་ཏེ་བསམ་བློ་འདི་འདྲའི་འདྲ་བོ་ཅིག་བྱུང་། ད་མ་འོག་གི་འདི་སྤྱི་བཏང་ཁག་པོ་འདྲ་བོ་ཅིག་རེད་ཤག་ག་རེ་ཞུ་དགོས་རེད། རྒྱལ་བ་རིན་པོ་ཆེ་ཁྱིམ་པའི་གི་ཨ་ནི་འདི་འདྲའི་གི་འཚོ་བ་སྐྱེལ་ལ་མཉེས་པོ་ཡོད་རེད་ཟེར་ལབ་པ་ཡིན་པ་ཡིན་ན་གཞི་རྩའི་གི་རྒྱལ་བ་རིན་པོ་ཆེ་གི་རྣམ་ཐར་མཇལ་ཡོང་དུས། ཁོ་རང་རང་གི་ཨ་ནི་རྟགས་མཚན་མ་བསྟན་གནང་ཡ་དང་ལྷ་ཆོས་སྐྱོང་དེ་ཚོའི་གི་རྟགས་མཚན་མ་བསྟན་ཡ་འདི་འདྲའི་ག་བ་ནས་བསྡུར་བ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཐོག་མའི་གི་ཆ་ལ་ གོང་ས་ལྔ་པ་ཆེན་པོའི་གི་ཤུལ་འཛིན་གནང་ཡས་ཀྱི་འདོད་པ་ཤུགས་ཆེན་པོ་ཡོད་བསྡད་པ་ཁོ་རང་རང་ངོས་ནས་ཨ་ནི་རྟགས་མཚན་མ་སྟོན་གནང་གི་ཡོད་རེད། ལྷ་ཆོས་སྐྱོང་སྲུང་མས་དེ་འདྲས་དེ་བྱས་ཡིན་དུས་འདི་ཡང་ཏག་ཏག་བསྡད་ཀྱི་མེད་པའི་སྐད་ཆ་འདྲ་བོ་ཅིག་གཞི་རྩའི་གི་བདེ་མྱུར་གཉིས་ཀ་ཆོས་འབྱུང་དཔག་བསམ་ལྗོན་དབང་ཡིན་ནའི་འགྲིག་གི་འདུག་ཡང་མིན་ན་བཤད་ཚུལ་འོག་དེ་ཡིན་པ་ཡིན་ནའི་འགྲིག་གི་འདུག་1700གི་འགོ་སྟོད་དུ་བ་བྱས་ལ་འདི་འདྲས་ཀྱི་བཤད་ཚུལ་གཉིས་ཡོད་བསྡད་པ་འདྲ་བོ་ཅིག་རེད་ཤག་ཆོས་འབྱུང་དཔག་བསམ་ལྗོན་དབང་དེ་བས་ཡིན་པ་ཡིན་ན་ཨ་ནི་1700གི་ནང་ལོགས་ལ་ཅིག་ཡོང་གི་ཡོད་རེད། མ་འོག་གི་ད་ལྟ་བཤད་ཚུལ་དེ་ངས་འདི་ལ་མར་ངོ་སྤྲོད་ཞུ་ཡས་དེ་བོད་ལྗོངས་ཀྱི་ལོ་རྒྱུས་གོ་བབ་དཔྱད་གཞི་དེ་ལུང་འདྲེན་བྱས་བཞག་ཡོད། ཡིན་ན་ང་རང་གི་བསམ་བློའི་ནང་ལོགས་ལ་འདི་འདྲ་བའི་བཤད་ཚུལ་འདི་ད་ལྟ་ང་ཚོ་གི་1716གི་ལོ་ལ་བོད་ལ་འབྱོར་བསྡད་རྒྱུ་གི་ཡེ་ཤུ་གི་ཆོས་པ་དེས་ཏི་རི་གིས་བྲིས་བཞག་རྒྱུ་གི་དེབ་འདི་གི་ནང་ལོགས་ལ་ཁོ་རང་གིས་རྒྱལ་བ་སྐུ་ཕྲེང་དྲུག་པ་གི་སྐོར་གྱི་གནས་ཚུལ་ཅིག་མར་ཐོ་འགོད་བྱས་བཞག་ཡོད་རེད། འདི་གཞི་བཞག་ཟེར་བ་རེད། ཡང་མིན་ན་འདི་གཞི་ལ་བཞག་བྱས་མར་བྲིས་བཞག་རྒྱུ་འདྲ་བོ་ཅིག་མེད་ན་བསམ་ས་འདྲ་བོ་བྱུང་སོང་། འོ་འདི་འདྲ་འདྲ་བོ་ཅིག་ད་འདི་ཡི་གཞི་རྩའི་གི་ལྟ་སྟངས་འདྲ་བོ་ཅིག་མ་འདྲ་བ་ག་རེ་ཡོད་པ་འདི་ད་ལྟ་ག་རེ་ཟེར་དགོས་རེད། ཅིག་ཐག་ཆོད་པ་འདྲ་བོ་འདི་འདྲ་འདྲ་བོ་ཅིག་འགྲོ་བསྡད་ཀྱི་འདུག་ད་ཡིན་ནའི་ང་རང་གི་ག་རེ་ཞུ་དགོས་རེད། ཅིག་རྣམ་ཐར་རྒྱལ་བ་སྐུ་ཕྲེང་དྲུག་པ་གི་རྣམ་ཐར་ཞུ་དགོས་རེད། ད་དུ་ཀཱུ་ལའི་གི་འཕྲོས་སྡེ་སྲིད་ཀྱིས་མཛད་བཞག་རྒྱུ་གི་པོད་བཞི་པ་ལྔ་པ་དྲུག་པ་དེ་ཚོ་དང་། ད་ག་ནང་བཞིན་རབ་གསལ་གསེར་གྱི་སྙེ་མ་དང་ཨ་ནི་ཁོ་རང་དང་འབྲེལ་བ་ཡོད་རྒྱུ་གི་བླ་མ་རྣམ་པའི་གི་རྣམ་ཐར་ཅིག་ཕར་ལྟ་ཡོང་དུས་འདི་གི་ནང་ལོགས་ལ། ད་འདི་གི་ནང་ལོགས་ལ་གོང་ས་མཆོག་སྐྱ་བབས་མཛད་དེ་ལ་ཡང་རྒྱུ་མཚན་མ་འདྲ་བ་ཟེར་དགོས་རེད། ད་ཅིག་རྒྱུན་ལྡན་གྱི་རྒྱུ་མཚན་འདྲ་བ་མ་ཡིན་པ་དེ་འདྲའི་ཅིག་ཁ་ཤས་ཅིག་ང་རང་ལ་བསམ་ཚུལ་བྱུང་བ་དེ་འདི་ནས་མར་རེ་རེ་བྱས་ངོ་སྤྲོད་ཞུ་གི་ཡིན་ཟེར་དེ། ད་ང་རང་གིས་འདུག་ལྟ་ཡོང་དུས་ཐོག་མའི་གི་ཆ་ལ་རྒྱལ་བ་རིན་པོ་ཆེ་གིས་སྐྱ་བབས་གནང་ཡས་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་གཤིས་དང་དཔེ་མི་སྲིད་ཀྱི་འབྲེལ་བ་ཆེན་པོ་འདུག་བསམ་བསམ་འདྲ་བ་ཅིག་ཤུགས་ཆེན་པོ་ཞེ་པོ་བྱུང་སོང་། དེ་མར་ཀློག་འགྲོ་བའི་བརྒྱུད་རིམ་གྱི་ནང་ལོགས་ལ་ག་རེ་ཞུ་དགོས་རེད། ཅིག་རྣམ་ཐར་མར་མཇལ་ཡོང་དུས་ད་སྐུ་ཡོན་གསན་གཟིགས་གནང་ཡས་ཡིན་ནའི་འགྲིག་གི་འདུག་དེ་མ་ཡིན་པའི་གི་མི་གཞན་དང་འབྲེལ་འདྲིས་གནང་ཡས་ཡིན་པ་ཡིན་ནའི་འགྲིག་གི་འདུག་བྱ་བ་མང་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་གཤིས་དང་འབྲེལ་བྱས། ཨ་ནི་མཚམས་རེ་ལམ་འགྲོ་རྒྱུག་པ་དང་མཚམས་རེ་ལམ་འགྲོ་མ་རྒྱུག་པའི་གནས་ཚུལ་དེ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་འདུག་སོང་ཙང་ངས་འདི་ཡི་ཐུགས་གཤིས་དང་འབྲེལ་བ་ཆེན་པོ་ཞེ་པོ་ཡོད་པར་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། ད་ཐུགས་གཤིས་དེ་ང་རང་རང་ལ་ཅིག་རྣམ་ཐར་མར་མཇལ་བའི་བརྒྱུད་རིམ་ནང་ལོགས་ལ་ག་འདྲས་འདྲ་བ་ཅིག་ཡིན་པ་འདྲ་བ་ཅིག་འདི་བྱེད་ཀྱི་འདུག་ཟེར་ན། གཞི་རྩའི་གི་ད་ཅིག་འདི་ལ་ཅིག་རྟ་དབང་ལ་བཞུགས་ཡས་ཀྱི་ལོ་3གྱི་དུས་ཚོད་འདི་དང་དེ་ནས་མཚོ་སྣ་ལ་བཞུགས་པའི་གི་དུས་ཚོད་དེ་ཚོའི་གི་ནང་ལོགས་ལ་ཐུགས་གཤིས་ག་འདྲས་ཡོད་རེད་ཅེས་ཅིག་གསལ་པོ་འདྲ་བ་ཅིག་ར་སྤྲོད་འདྲ་བ་ཅིག་ཟེར་བ་རེད། འདི་འདྲས་ང་རང་ལ་ངེས་པ་རྙེད་པ་འདྲ་བ་འདི་འདྲས་ཅིག་བྱུང་མ་སོང་སྟེ། རྒྱལ་བ་རིན་པོ་ཆེ་གསེར་ཁྲི་མངའ་གསོལ་ཞུས་ཚར་བའི་གི་མཇུག་ལ་1698གི་འདི་གི་གཡས་གཡོན་དུ་བ་ཅིག་ནས་ག་རེ་གསལ་པོ་ཧ་གོ་གི་འདུག་ཟེར་ལབ་དུས་རྒྱལ་བ་རིན་པོ་ཆེའི་ཐུགས་གཤིས་དཔེ་མི་སྲིད་ཀྱི་གྱོང་པོ། ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། གནས་ཚུལ་མང་པོ་ཞིག་ཁོ་རང་རང་གི་ཐུགས་ལ་ཅིག་དགོངས་པ་ཡིན་པ་ཡིན་ན་འདི་གཡས་གཡོན་གྱི་ཅིག་ག་རེ་ཟེར་དགོས་རེད། གནས་བབ་ལ་མ་གཟིགས་བྱས་ཨུ་ཚུགས་མཐའ་སྐྱེལ་བྱས་བྱས་གནང་མཁན་ཅིག་རེད་ཤག་བསམ་བསམ་འདྲ་བོ་དེ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། ཡང་རྣམ་ཐར་མཇལ་དུས་བྱ་བ་ཚང་མའི་སྒང་ལ་དེ་འདྲ་གནང་གི་མི་འདུག་ཏིས་ཏིས་ག་རེ་ལབ་དགོས་རེད། ཅིག་ཡང་མ་དགོངས་བཞེས་གནང་ཡ་དེ་འདྲ་ཏིས་ཏིས་ཡོང་གི་འདུག་དེ་ཡིན་ནའི་མང་པོ་ཞིག་དེ་ག་རང་རེད་ཤག་སོང་ཙང་དཔེ་མཚོན་འདྲ་བོ་དེ་འདྲ་ཁ་ཤས་ཅིག་ཡོད། ཡིན་པ་ཡིན་ནའི་དེ་འགོ་ཚུགས་ས་འདྲ་བོ་དེ་1698གི་ས་སྟག་ལོ་གི་ལོ་གསར་གྱི་སྨོན་ལམ་གྱི་ཅིག་ག་རེ་ཟེར་དགོས་རེད། ཚོགས་དབུ་ལ་རྒྱལ་བ་རིན་པོ་ཆེ་ཡར་གདན་འདྲེན་ཞུས་དུས་རྒྱལ་བ་རིན་པོ་ཆེ་གིས་ཕེབས་ཀྱི་མི་འདུག་སོང་ཙང་འདི་ནས་ཅིག་འགོ་ཚུགས་བྱས་ཅིག་རྒྱལ་བ་རིན་པོ་ཆེ་ཐུགས་གཤིས་གྱོང་པོ་ཡོད་པའི་གི་གནས་སྟངས་འདྲ་བོ་ཅིག་འདི་འདྲས་ཅིག་སླེབས་ཀྱི་འདུག་ད་དེ་ཐུགས་གཤིས་གྱོང་པོ་ཡོད་པ་འདི་ལ་བརྟེན་བྱས་ཨ་ནི་ཕྱིས་སུ་སྡོམ་པ་ཡར་ཕུལ་ཡས་ཀྱི་གནས་ཚུལ་དེ་ཚོ་གི་མཚམས་ལ་ཡང་ལོ་རྒྱུས་ལ་ལྟ་ཡོང་དུས་རྒྱལ་བ་རིན་པོ་ཆེ་ཁོ་རང་ཧ་ཅང་གི་ཐུགས་གཤིས་གྱོང་པོ་ཡོད་པ་སོང་ཙང་ད་འདི་གི་བསླབ་པ་ག་རེ་ཟེར་དགོས་རེད། ཅིག་མུ་མཐུད་ཅིག་བཞེས་བསྡད་དེ་ལམ་འགྲོ་འདྲ་བོ་ཟེར་བ་རེད། ཡང་མིན་ན་ཡོང་གི་མེད་པ་ཅིག་ད་ལྟ་ང་ཚོ་གི་པཎ་ཆེན་རིན་པོ་ཆེ་དང་དེ་ཚོ་གི་རྣམ་ཐར་མཇལ་དུས་ཧ་གོ་ཐུབ་མཁན་འདྲ་བོ་ཞིག་དེ་འདྲ་ཅིག་སླེབས་ཀྱི་འདུག་དེར་ད་ངས་འདི་ནས་མར་དཔེ་མཚོན་འདྲ་བོ་ཅིག་གསུམ་བཞི་ཅིག་འཁྱེར་ཡོད། ཐུགས་གཤིས་གྱོང་པོ་ཡོད་པའི་གི་ཡོད་སྟངས་འདྲ་བོ་ཅིག་ད་དང་པོ་འདི་རབ་གསལ་གསེར་གྱི་སྙེ་མ་ནང་ལོགས་ཀྱི་སྐད་ཆ་ཡིན། འདི་ག་རེ་ཞུ་དགོས་རེད། སྐད་ཆ་ཟེར་བ་རེད། ཡང་མིན་ན་ལོ་རྒྱུས་ཀྱི་དོན་རྐྱེན་འདྲ་བོ་འདི། 1698ལོ་གི་གནས་ཚུལ་འདྲ་བོ་ཅིག་རེད། ད་འདི་གི་ཆ་ཚང་དེ་ཞུས་བསྡད་པ་ཡིན་ན་ཡོང་གི་མི་འདུག་འདི་གི་རྒྱབ་ལྗོངས་འདྲ་བོ་མདོར་བསྡུས་འདྲ་བོ་ཅིག་ཞུས་ན་འདི་འདྲ་འདྲ་བོ་ཅིག་རེད། གཅིག་རྒྱུན་ལྡན་ནས་རྒྱལ་བ་རིན་པོ་ཆེ་གི་གསན་བསམ་དང་དེ་འདྲའི་སྒང་ལ་སྡེ་སྲིད་ཀྱི་ཐུགས་འགན་བཞེས་ཀྱི་མེད་པ་བྱས། ཡིན་ནའི་དུས་ཚོད་ཐུང་ཐུང་དུ་འདི་འདྲ་ཟེར་བ་རེད། ཡང་མིན་ན་དུས་ཚོད་དེ་འདྲའི་གི་མཚམས་མཚམས་ལ་སྡེ་སྲིད་ཡར་ཕེབས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཕྱག་དཔེ་ཅིག་བློ་འཛིན་གནང་ཡས་དང་དུས་ཚོད་ཀྱི་གནས་སྟངས་དེ་ཚོ་ག་ཚོད་བྱུང་དུས་དབྱེ་ཞིབ་འདྲ་བོ་ཅིག་གནང་གི་འདུག་ད་དེ་འདྲའི་ཅིག་གི་མཚམས་ལ་ཉི་མ་གཅིག་ཨ་ནི་ག་རེ་ཞུ་དགོས་རེད། ད་རྒྱལ་བ་རིན་པོ་ཆེའི་ཐུགས་ད་ག་ཙེ་ཅིག་སློབ་སྦྱོང་སྒང་ལ་གནས་ཀྱི་མེད་པའི་མཚམས་དེ་འདྲའི་འདྲ་བོ་ཅིག་ལ། ཨ་ནི་ཕྱག་དཔེ་ཅིག་སྡེ་སྲིད་དང་ཁོ་རང་གཉིས་མཉམ་དུ་བཞུགས་བསྡད་པའི་དུས་ཚོད་འདྲ་བོ་ཅིག་རེད། དེ་འདྲའི་ཅིག་ལ་ཨ་ནི་ཕྱག་དཔེ་དེ་དག་ཅིག་རྒྱུན་ལྡན་ཡིན་ན་ག་རེ་གནང་བསྡད་ཡོད་རེད། སྡེ་སྲིད་ཀྱི་ཕྱག་དཔེ་དེ་ཟིན་ཨ་ནི་སྐུ་མདུན་ཟེར་བ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་སྐྱོར་བྱས་བཞུགས་བྱས་དེ་འདྲའི་སེ་ཕར་རྒྱུག་འབུལ་གྱི་རྣམ་པ་འདྲ་བོ་བྱུང་གི་ཡོད་རེད། དེ་ཉིན་མོ་དེར་དེ་འདྲ་མེད་བྱས་ དེ་བསྡད་པའི་སྐབས་སུ་ཨ་ནི་ཡང་ད་ལྟ་འདི་ལ་ཆོས་རྗེ་འབྱུང་གནས་ཟེར་དུས་ཆོས་རྗེ་ཁ་རེག་པ་རེད། སོང་ཙང་ཆོས་རྗེ་ཁ་རེག་པ་ད་རྒྱལ་བ་རིན་པོ་ཆེ་དང་སྡེ་སྲིད་གཉིས་ད་ཅིག་གཟིམ་ཆུང་ཅིག་གི་ནང་ལོགས་ལ་བཞུགས་སྟངས་འདི་འདྲའི་གི་རྣམ་པ་བཞུགས་བསྡད་པའི་མཚམས་དེར་ཆོས་རྗེ་ཁ་རེག་ཕེབས་རྗེས་ཨ་ནི་ག་རེ་གསུང་གི་འདུག་ཟེར་ན། ད་ཁྱོད་གཉིས་ད་མཐོང་སྣང་ལ་སློབ་སྦྱོང་གནང་གི་ཡོད་མ་རེད། སྡེ་སྲིད་ཕྱག་དཔེ་གཟིམ་ཞོར་སྐུ་མདུན་གྱི་ཕྱག་དཔེ་སྐྱོར་གནང་གི་མི་འདུག་སོང་ཙང་ད་འདི་འདྲས་སུ་སློབ་སྦྱོང་མ་བྱས་བྱས་ག་ཅིན་བསྡད་ཀྱི་ཡོད། འགྲིག་གི་མི་འདུག་ན་ང་གཉིས་དོན་འགྲོ་གི་ཡིན་ཟེར་འདི་འདྲས་ཞུས་ཡོང་དུས། ད་རྒྱལ་བ་རིན་པོ་ཆེ་ཐུགས་ཚིག་བྱས་ཨ་ནི་ག་རེ་གསུང་གི་ཡོད་རེད་ཟེར་ན། གློ་བུར་དུ་འདི་ནས་མར་བཞེངས་བྱས་ཕེབས་ཀྱི་འདུག་ཁོ་རང་ཚོ་བཞུགས་ས་དེ་ནས་བཞེངས་བྱས་ཕེབས་བྱས། ད་ཅིག་གཟིམ་ཆུང་བཀའ་ཐམ་འཁྱེར་བ་བརྒྱུད་བྱས་པད་པོ་ཏ་ལ་གི་ཕྱི་ལ་ཟེར་བ་རེད། ཡང་མིན་ན་ཕར་ཕྱི་ལ་ཕེབས་ཀྱི་དགོངས་གཞི་འདྲ་བོ་ཅིག་བྱས་ཕྱི་ལོགས་ལ་ཕར་ཐོན་འགྲོ་སོང་ཟེར་ཆོག་ར། སོང་ཙང་ད་འདི་ན་ཐུགས་གཤིས་གྱོང་པོ་ལས་དེ་བསམ་བློ་ག་རེ་བཏང་ཡོད་རེད་ཟེར་ན། གཅིག་ནས་སྡེ་སྲིད་བཞུགས་ཡོད་རེད། གཉིས་ནས་འདི་གཡས་གཡོན་ལ་ཆོས་རྗེ་དང་ཁོ་རང་ཚོ་ཡོད་པའི་འདི་འདྲའི་གི་གནས་སྟངས་ལ་ཡང་ཁོ་རང་གི་སུ་གཅིག་ལ་མ་བརྩི་བ་བྱས་བྱས་མ་རེད། ཤར་རྒྱག་སྐོར་མར་ཐོན་ཕེབས་ཀྱི་གནས་སྟངས་དེ་འདྲ་ཅིག་སླེབས་ཀྱི་ཡོད་པ་བྱས། ད་དུས་སྐབས་འདི་གི་སྐབས་སུ་ཨ་ནི་ཐོན་ཕེབས་ཀྱི་གནས་ཚུལ་གཅིག་པུ་མ་རེད། མ་གཅིག་ཁོ་རང་གི་ཐོག་མའི་འཆར་གཞི་ཡིན་ན་ད་ཕྱི་ལོགས་ལ་རྦད་དེ་ཕེབས་ཡས་འདྲ་བོ་ཅིག་ཡིན་ས་རེད། ཡིན་ན་ཡང་ད་ཏག་ཏག་ཁོ་རང་ད་དགེ་སློང་འཇམ་དབྱངས་གྲགས་པ་ཨ་ནི་སྒོ་རྩ་ལ་ཐུག་ཡོང་དུས་ཨ་ནི་ཡར་ཕེབས་བྱས་ཨ་ནི་གཟིམ་ཆུང་ངོ་མཚར་འཁྱིལ་བའི་ནང་ལ་ཕེབས་བྱས་ཨ་ནི་སྒོ་བརྒྱབ་བྱས་ཨ་ནི་ཏོག་ཙམ་ཞིག་བཞུགས་སོང་ཟེར་དེ་འདྲའི་གི་གནས་ཚུལ་ཐོན་ཡོང་དུས། ང་རང་གི་འདི་ཚོ་ཀློག་ཡོང་དུས་ཐུགས་གཤིས་གྱོང་པོ་འདྲ་བོ་ཟེར་བ་རེད། དེ་འདྲས་ད་དེང་སང་ང་ཚོས་སྐད་ཆ་བཤད་སྟངས་འདྲ་བོ་བྱས་པ་ཡིན་ན་ག་རེ་ཟེར་བ་རེད། ཨོར་གཏམ་ཚ་པོ་འདྲ་བོ་ཞིག་ལབ་མ་རེད། འདི་འདྲའི་འདྲ་བོ་ཤུགས་ཆེན་པོ་ཞེ་པོ་ཅིག་མཐོང་ཡོང་གི་འདུག་འདི་དཔེ་མཚོན་འདྲ་བོ་གཅིག་ཡིན། འདི་རབ་གསལ་གསེར་གྱི་སྙེ་མ་ནང་ལོགས་ལ་དེ་འདྲ་གཅིག་ཐོན་ཡོང་གི་འདུག་འདིར། གཅིག་འདི་འདི་རེད། པཎ་ཆེན་རིན་པོ་ཆེ་གི་རྣམ་ཐར་ནང་ལོགས་ལ་ཡོད་རེད། འདི་ད་ལྟ་བྱེས་ལ་སྐད་ཆ་སླེབས་ཀྱི་རེད། འདི་ད་མང་ཆེ་གིས་འདི་བྱེད་ཡོང་གི་རེད། འདིར་གཅིག་ཡིད་མ་ཆེས་འདྲ་བོ་ཅིག་རེད། ད་ག་རེ་ཞུ་དགོས་རེད། པཎ་ཆེན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་ད་སྡོམ་པ་ཞུ་སའི་གི་བླ་མ་ཅིག་རེད། བླ་མ་འདི་གི་སྐུ་མདུན་ལ་རྒྱལ་བ་རིན་པོ་ཆེ་གི་ག་རེ་ཞུ་དགོས་རེད། རྣམ་འགྱུར་ཞུ་དགོས་རེད། དེ་ཅིག་གུས་ཞབས་བསྟེན་སྟངས་བྱོས་ར། དེ་ཡང་ཧང་སང་གི་གནས་ཚུལ་འདྲ་བོ་ཅིག་སོང་ཙང་གནས་ཚུལ་འདི་ཚོ་ལ་ལྟ་ཡོང་དུས་ཡང་ག་རེ་འདྲ་བོ་མཐོང་གི་འདུག་ཟེར་ན། རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་ཀྱི་ག་རེ་ཞུ་དགོས་རེད། ཐུགས་གྱོང་པོ་ཡོད་པའི་རྣམ་པ་འདྲ་བོ་ཅིག་འདི་འདྲ་འདྲ་བོ་ཅིག་འདི་ན་ལས་ད་ག་རང་མཐོང་གི་འདུག་ད་དེ་འདི་གི་གནས་སྟངས་འདྲ་བོ་དེ་གནས་ཚུལ་འདི་ཚོ་རེད། འདི་ཚོ་སྤྱིར་བཏང་ད་ཉུང་ཉུང་དེ་འདྲ་མ་རེད། མང་པོ་རེད། ད་ཡིན་ནའི་ད་ཅིག་གནས་སྟངས་ལ་ལྟ་ཡོང་དུས་པཎ་ཆེན་རིན་པོ་ཆེ་གི་སྐུ་མདུན་ལ་དེ་འདྲ་གནང་དུས། ཨ་ནི་ཡང་སྲིད་ག་རེ་ཟེར་བ་རེད། ང་ཚོ་ཧང་འདྲ་བོ་ཅིག་ཐོས་པ་ཟེར་བ་རེད། དེ་འདྲ་འདྲ་བོ་ཅིག་སངས་ཡོང་གི་འདུག་སོང་ཙང་འོ་དེ་འདྲ་གི་གནས་སྟངས་འདྲ་བོ་ཅིག་ཡིན། དཔེ་མཚོན་གཞན་དག་ཅིག་ད་ལྟ་ག་རེ་ཟེར་དགོས་རེད། བྱིས་སྒྲུང་བློ་བཟང་འཕྲིན་ལས་ལགས་ཀྱི་རང་རྣམ་གྱི་ནང་ལོགས་ལ་ཡང་གནས་ཚུལ་འདི་དང་གཅིག་པ་ཞིག་ཐོན་གྱི་འདུག་འདི་ཡང་ག་རེ་ཞུ་དགོས་རེད། ད་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་གླེ་ལུང་བྱིས་སྒྲུང་དབུ་འཛུགས་འབུལ་གར་ཕེབས་པའི་སྐབས་སུ་ཨ་ནི་ཁོ་རང་ལ་ཅིག་ད་གོ་སྐབས་འདྲ་བོ་ཅིག་བྱུང་བྱས་འདི་འདྲའི་ཅིག་བྱས་ད་པོ་ཏ་ལ་གི་ནང་ལོགས་ལ་ཚོགས་ར་ཚོགས་འདྲ་བོ་ཟེར་བ་རེད། འདི་འདྲའི་ཅིག་བཞུགས་གྲལ་སྒྲིག་པའི་དུས་ཚོད་ཅིག་ལ་ཁོ་རང་ལ་གོ་སྐབས་རག་ཅིག་ཚོགས་ལ་ཞུགས་ཡོང་དུས་དུས་སྐབས་འདི་གི་སྐབས་སུ། སྡེ་སྲིད་དང་ཨ་ནི་ཁོ་རང་ཚོ་གི་མི་རྐྱང་པ་མ་རེད། ཕྱི་ལོགས་ཀྱི་སྡེ་པ་སྟག་འཚེར་བ་ཟེར་མི་གཞན་དག་དེ་འདྲའི་མང་པོ་ཅིག་འཛོམས་བྱས་བཞུགས་གྲལ་དཔེ་མི་སྲིད་ཀྱི་ད་འཚེར་པོ་རོ་ཞེ་པོ་ཡོད་བསྡད་པའི་དུས་ཚོད་ཅིག་གི་ནང་ལོགས་ལ། ད་ང་ཚོ་གི་ཞབས་བརྟན་ཚོགས་བྱས་ཨ་ནི་སྐུ་མདུན་ཟེར་བ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡོད་དེ་དེ་འདྲའི་གི་བརྟན་བཞུགས་ཟེར་བ་རེད། མཎྜལ་ཕུལ་ཡོད་ཀྱི་སྐད་ཆ་ཅིག་སླེབས་ཡོང་དུས། མཎྜལ་མ་བཞེས་པ་བྱས་བྱས་ཚོགས་ཁོ་རང་ནས་བཞེངས་ནས་ཕེབས་འགྲོ་གི་འདུག་བཞེངས་ནས་ཕེབས་བྱས་དུས་སྐབས་འདི་གི་སྐབས་སུ་སྡེ་སྲིད་དང་ཧ་ཅང་གི་ཐུགས་སྐྱོ་པོ་བྱུང་བའི་གནས་ཚུལ་འདྲ་བོ་དེ་འདྲས་ཅིག་སླེབས་ཀྱི་འདུག་སོང་ཙང་ད་འདི་ཚོ་གསུམ་འདི་དཔེ་མཚོན་འདྲ་བོ་ཅིག་ཡིན། གཞི་རྩའི་གི་ད་སྐད་ཆ་རྡོག་རྡོག་ཟེར་བ་རེད། ནང་དོན་མདོར་དྲིལ་ན་ཚན་པ་འདི་གི་ནང་དོན་འདྲ་བོ་དེ་ལ་རྒྱལ་བ་རིན་པོ་ཆེ་ཧ་ཅང་གི་ཐུགས་གཤིས་གྱོང་པོ་འདུག་གྱོང་པོ་འདི་གཞི་རྩའི་གི་ཐོག་མའི་ཁོ་རང་ལ་ལྷན་སྐྱེས་འདྲ་བོ་ཅིག་གི་ཆ་ནས་བྱུང་བསྡད་ཀྱོག་ཡིན། ཡང་མིན་ན་ཕྱིས་སུ་ག་རེ་ཟེར་དགོས་རེད། སྐུ་འཁོར་དེ་ཚོ་གི་ཤུགས་རྐྱེན་འབའ་ཞིག་ལས་བྱུང་བ་ཡིན་པ་བཤད་ཐུབ་ཀྱི་མི་འདུག་སྟེ། ཡིན་པ་ཡིན་ན་ཡང་1698ཀྱི་མཚམས་ནས་རྒྱལ་བ་རིན་པོ་ཆེ་ཐུགས་གཤིས་གྱོང་པོ་ཞེ་པོ་ཡོད་པ་ཅིག་ང་ཚོ་གི་ཧ་གོ་ཐུབ་ཀྱི་འདུག་འདི་འདྲ་འདྲ་བོ་ཅིག་ཡིན། སོང་ཙང་འདི་གནས་ཚུལ་འདྲ་བོ་གཅིག་བྱས། གཞན་པ་དེ། རྒྱལ་བ་རིན་པོ་ཆེ་གི་བསླབ་པ་ཕུལ་དེ་ངས་མར་རྣམ་ཐར་དང་འདི་ཚོ་མར་མཇལ་བྱས་ཕྱོགས་ཡོངས་ཀྱི་གནས་ཚུལ་ལ་ཕྱོགས་བསྡོམས་འདྲ་བོ་ཅིག་བརྒྱབ་ཡོང་དུས། རྒྱལ་བ་རིན་པོ་ཆེ་གི་སྐུ་འཁོར་དང་དེ་ག་ནང་བཞིན་གྱི་སྐུ་ཞང་དེ་ཚོ་ལ་ཧ་ཅང་གི་འབྲེལ་བ་ཆེན་པོ་ཡོད་བསྡད་པ་འདྲ་བོ་ཅིག་མཐོང་ཡོང་གི་འདུག་ཁོ་རང་ཚོ་གི་ད་ད་ཅི་སྐད་ཆ་ཞུ་ཡས་ཀྱི་ནང་ལོགས་ལ་གསོ་སྐྱོང་གི་བརྒྱུད་རིམ་འདྲ་བོ་ཅིག་ཞུས་བཞག་ཡོད། ཡིན་པ་ཡིན་ན་དེ་ནས་མར་བལྟ་ཡོང་དུས། ག་རེ་ཞུ་དགོས་རེད། ཞབས་ཕྱི་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་སྒྲུབ་དུས། ང་རང་ཚོ་གི་བློ་ཡུལ་ལས་འདས་པའི་ལས་ཀ་དེ་འདྲ་མང་པོ་བྱས་ཡོང་གི་འདུག་སོང་ཙང་ང་རང་གི་ད་བསམ་ཚུལ་ལ་བློ་ཡུལ་ལས་འདས་པའི་གི་ལས་ཀ་ཟེར་བ་རེད། ཡང་མིན་ན་བྱ་བ་སྒྲུབ་པ་དེ་ཚོ་གིས་ཏན་ཏན་རྒྱལ་བ་རིན་པོ་ཆེ་གི་ཐུགས་གཤིས་ལ་ཤུགས་རྐྱེན་འདྲ་བོ་ཟེར་བ་རེད། ཡང་མིན་ན་འགྱུར་བ་འདྲ་བོ་ཅིག་བྱུང་མེད་ན་བསམ་བསམ་གི་འདི་འདྲའི་གི་བསམ་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ས་ངས་བྱུང་རེད་ཟེར་ཐད་ཀར་དེ་འདྲ་ཐག་བཅད་ནས་ད་ཞུ་ཐུབ་ཀྱི་མི་འདུག་འོ་དེ་འདྲ་འདྲ་བོ་ཅིག་ཡིན། ད། རྒྱལ་བ་རིན་པོ་ཆེ་གི་སྐུ་འཁོར་ནང་མ་དང་ཨ་ནི་ཡང་ཅིག་དེ་མ་ཡིན་པའི་གི་ད་རྒྱལ་བ་རིན་པོ་ཆེ་དང་འབྲེལ་ཡོད་ཀྱི་མི་སྣ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཤུགས་རྐྱེན་བཏང་ཐུབ་མཁན་འདྲ་བོ་ཅིག་སུ་སུ་རེད་ལབ་དུས། དང་པོ་དེ་ད་ཅིག་མཚོ་སྣ་རྫོང་དཔོན། ནམ་རྒྱུན་ང་ཚོ་གི་མཚོ་སྣ་རྫོང་དཔོན་གཉིས་ཟེར་ཡ་དེ་རེད། ཁོ་རང་གཉིས་བྱས། དེ་ནས་ ཆོས་རྗེ་ཁ་རེག་པ་དང་དོ་པ་སོ་རྒྱན་བྱས་རྗེས་རྒྱལ་བ་རིན་པོ་ཆེའི་ཡང་སྲིད་ངོས་འཛིན་ཞུ་མཁན་དང་ཕྱིས་སུ་སྐུ་ཡོན་འདྲ་བ་ཟེར་བ་ར། འདི་འདྲའི་གི་ཐོག་ནས་ཅིག་ཕུལ་མཁན་འདྲ་བ་ག་ལ་གང་འཚམ་གལ་ཆེན་པོ་འདྲ་བ་ཅིག་རེད། ཁོ་རང་གཉིས་ད་ཞབས་རྗེས་ཀྱི་གྲས་ཀྱི་མི་གཙོ་བོ་ཅིག་རེད། དེ་ནས་སྡེ་སྲིད་སངས་རྒྱས་རྒྱ་མཚོ་བྱས། ད་སྐུ་ཞང་ནང་འཛོམས་ཟེར་ན་ང་ཚོ་ཚང་མས་ཀྱི་མཁྱེན་མཁྱེན་པ་བྱས། དེ་ནས་ཀུན་མཁྱེན་འཇམ་དབྱངས་བཞད་པའི་སྐོར་དེ་ཅིག་གསུངས་སོང་། གསོལ་དཔོན་དགེ་སློང་ལབ་མཁན་ཞུ་མཁན་དེ་བྱེས་དྲུང་བློ་བཟང་འཕྲིན་ལས་ཁོ་རང་རང་གི་དེ་ཡིན། ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། གསོལ་དཔོན་བྱས། དེ་བྱས་དེ་ནས་འོ་དེ་ན་ཡ། རྒྱལ་པོའི་གི་གྲ་རིགས་རྒན་པ་ཟེར་ལབ་དུས་གོ་བ་འདྲ་བ་དེ་རྩེ་རྣམ་རྒྱལ་གྲྭ་ཚང་དང་འདི་ཚོ་འབྲེལ་ཡོད་ཀྱི་སྐུ་ཞབས་འདུག་ཟེར་རེད། སོ་སོ་ད་འདི་འདྲས་ཀྱི་ཚན་པ་འདི་འདྲས་ཀྱི་མང་པོ་གི་མི་སྣ་སོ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 འི་གི་རྒྱལ་བ་རིན་པོ་ཆེ་གི་ཉིན་རེ་ཉིན་རེ་གི་སྐུ་ཚེ་གི་མཛད་པ་དང་ཨ་ནི་ཁོང་ཚོ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་དུས་ཁོ་རང་ཚོ་གི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་གུས་བརྩི་ཞུ་སྟངས། ཨ་ནི་ཡང་གཅིག་ལྟ་སྟངས་འདི་ཚོའི་གི་ཐོག་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལ་ཧ་ཅང་གི་འགྱུར་བ་ཆེན་པོ་བྱུང་ཡོད་རེད་བསམ་བསམ་འདྲ་བོ་ཞིག་སླེབས་ཀྱི་འདུག་སོང་ཙང་ད་འདི་ཚོ་ཆ་ཚང་རེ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 ་བྱས་འགྲེལ་བཤད་ཞུས་བསྡད་པ་ཡིན་པ་ན་ཡོང་གི་མི་འདུག་ངས་འདི་གི་ནང་ལོགས་ནས་ཆོས་རྗེ་ཁ་རེག་དང་དོ་པ་སོ་རྒྱན་གཉིས་དེ་གཙོ་བོ་བྱས་ནས་ངོ་སྤྲོད་ཞུ་གི་ཡིན། རྒྱུ་མཚན་ག་རེ་ཟེར་ན་ཁོ་རང་གཉིས་ད་ག་རེ་ཞུ་དགོས་རེད། 1685འདིར་མཚོ་སྣ་ནས་ངོས་འཛིན་བྱས་པ་ནས་བྱས་ཁོ་རང་ཚོའི་ཞབས་ཕྱི་ལ་མཉམ་སྦྱར་ཡོད་ར། དེ་ནས་ཕར་བོད་ལ་ཕེབས་ནས་བྱས་1899བར་དུ་བེད་མཉམ་སྦྱར་ཡོད་རེད། སོང་ཙང་ཁྱོན་བསྡོམས་ལོ་14་15ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུས་བྱས། ད་རྒྱལ་བ་རིན་པོ་ཆེ་གི་སྐུ་འཁོར་གྱི་ཁྲོད་ནས་རྒྱུན་རིང་ཤོས་ཁོ་རང་ཚོ་གི་ཞབས་ཕྱི་ཞུས་ཡོད་དུས་ད་ཤུགས་རྐྱེན་འདྲ་བོ་ཤུགས་ཆེན་པོ་ཅིག་ཁོང་ཚོའི་རྩ་ནས་ཐེབས་ཡོད་ཀྱི་རེད། དེ་འདྲས་ཀྱི་བསམ་ཚུལ་འདྲ་བོ་ཞིག་སླེབས་ཀྱི་འདུག་སོང་ཙང་ད་རྣམ་ཐར་གྱི་ནང་ལོགས་ལ་ཁོ་རང་ཚོས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་ལ། ད་ཅིག་གུས་བརྩི་མེད་པའི་གི་ཕྱག་ལས་དེ་འདྲ་དང་ཡང་མིན་ན་ཞབས་ཕྱི་ཞུ་སྟངས་སྐོར་གྱི་རྣམ་འགྱུར་ད་ཧ་ཅང་མང་པོ་སླེབས་ཀྱི་འདུག་ད་འདི་གི་ནང་ལོགས་ནས་ང་རང་གི་ཚན་པ་འདྲ་བདུན་བརྒྱད་ཅིག་ཚུར་བཏོན་བྱས་རེ་རེ་བྱས་མར་ངོ་སྤྲོད་འདི་ད་མདོར་བསྡུས་རེ་རེ་ཞུ་དགོས་བསམས། དང་པོ། དང་པོ་དེ་འདི་ཡིན། སྡེ་སྲིད་ཀྱི་ལམ་སྟོན་འདི་ད་ཚིག་རིས་ཇི་བཞིན་མ་རེད། འདི་ག་རེ་ཟེར་དགོས་རེད། འདི་གི་དོན་ཚན་དེ་ཚོ་ཚང་མ་ཚིག་རིས་ཇི་བཞིན་མ་ཡིན་པ་བྱས་རྣམ་ཐར་ཀློག་བྱས་དོན་དག་རྡོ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 ག་ང་རང་གིས་བཟོས་བཞག་རྒྱུ་འདྲ་བོ་ཅིག་ཡིན། སོང་ཙང་འདི་གི་ནང་ལོགས་ལ་དང་པོ་དེ་སྡེ་སྲིད་ཀྱི་ལམ་སྟོན་དང་འགལ་ནས་རང་ཤི་ནས་འོས་སྤྲུལ་འཚོལ་འགོ་ཚུགས་པ་དང་ཟེར་དུས། རྒྱལ་བ་རིན་པོ་ཆེའི་ཡང་སྲིད་ངོས་འཛིན་ཞུ་ཡས་ཀྱི་བརྒྱུད་རིམ་འདི་གི་ནང་ལོགས་ལ། དང་པོ་ཁོ་རང་ནས་ངོས་འཛིན་ཞུ་མཁན་གྱི་ད་ཅིག་མི་སྣ་གཙོ་བོ་གཉིས་དེ་གའི་ཕྱག་ལས་གནང་ཕྱོགས་དེ་ཕྱིན་ཅི་ལོག་པ་འདྲ་བོ་ཅིག་གནང་གི་འདུག་སོང་ཙང་འདི་ང་ཡམ་འདྲ་བོ་ཅིག་མཚན་སོང་། ད་སྡེ་སྲིད་ཀྱི་ལམ་སྟོན་ཞུ་དུས་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་གོང་ས་ལྔ་པ་ཆེན་པོའི་གི་སྐུ་ཡི་ཡང་སྲིད་ག་བ་ལ་འཁྲུངས་ཡོད་རེད་འཁྲུངས་ཡོད་མ་རེད་ལབ་དུས་ལྷ་དང་བླ་མ་དང་ཁོ་རང་ཚོ་གི་དམིགས་གཏད་དང་བྱས་བྱས་གསལ་ས་ཐག་ཆོད་བྱུང་ཡོད་རེད། ཡིན་ན་སྡེ་སྲིད་ཀྱིས་ཁོ་རང་ཚོ་ལ་འཚོལ་ཡས་དེ་ཤར་དང་ལྷོ་ཕྱོགས་ལ་འཚོལ་ག་རྒྱུགས་ཟེར་གསུངས་ཡོད་རེད། ཡིན་ན་ཡང་འཚོལ་ག་འགྲོ་མཁན་མི་དེ་གཉིས་ཀས་ནུབ་ཕྱོགས་ལ་ཕར་འགྲོ་བྱས། ཁོ་རང་གི་ད་རྣམ་ཐར་གྱི་ནང་ལོགས་ལ་འདི་ལ་རང་ཤི་ལབ་ཀྱི་འདུག་སོང་ཙང་སྙེ་མོ་ཁུལ་ནས་སྙེ་མོ་ཁུལ་ལ་འགྲོ་བྱས་འཚོལ་ཡས་འགོ་བཙུགས་ཡོང་གི་འདུག་བཙུགས་ཡོང་དུས། ཅིག་རྒྱུགས་ཟེར་ས་ཟེར་བ་རེད། ཡང་མིན་ན་ད་ཅིག་ཡོད་པའི་གི་ས་ཁུལ་འདི་ལ་མ་འགྲོ་བ་བྱས་ས་ཆ་གཞན་དག་ཅིག་ནས་འགོ་ཚུགས་ཡོང་དུས་ང་རང་གི་བསམ་ཚུལ་ལ་འདི་གི་ནང་ལོགས་ལ་ཆོས་རྗེ་དང་ཁོ་རང་ཚོ་ལ་ཀུན་སློང་འདྲ་བོ་ཅིག་ག་རེ་ཡོད་ན་བསམ་བསམ་འདྲ་བོ་ཅིག་སླེབས་ཡོང་གི་འདུག་དང་པོ་དང་པོ་འདི་འདྲའི་འདྲ་བོ་ཅིག་སླེབས་ཀྱི་འདུག་ད་གཉིས་པ་དེ་ཨུ་རྒྱན་གླིང་དུ་འཁྲུངས་པའི་འོས་སྤྲུལ་ལ་བརྟག་ཞིབ་ནན་པོ་མ་བྱས་པ་ཟེར་ལབ་དུས། ཁོ་རང་ཚོ་དེ་ཨུ་རྒྱན་གླིང་ལ་ཕེབས་ཀྱི་འདུག་ར། ཕེབས་བྱས་ཨ་ནི་ད་དུས་སྐབས་འདི་གི་སྐབས་སུ་དུ་བ་ལ་ཅིག་འོས་སྤྲུལ་གྱི་སྤྲུལ་སྐུ་མང་པོ་ཡོང་གི་འདུག་ཨུ་རྒྱན་གླིང་འདི་ལ་དམིགས་བསལ་གྱིས་ཕེབས་ཡོང་གི་རེད་དེ། ཡིན་ན་དེ་ཉིན་མོ་དེ་ལ་རྣམ་ཐར་ནང་གསལ་བྱས་པ་ཡིན་ན་སྤྲུལ་སྐུ་ཁམས་ཉོག་ཟེར་ལབ་པ་ཡིན་ན་ཏིས་ད་ཞལ་མདངས་འདྲ་བོ་ཡག་པོ་མེད་པ་ཡིན་པ་སོང་ཙང་ཨ་ནི་ཅིག་ངོས་འཛིན་གནང་ཡས་ད་དུས་ཚོད་ཅིག་ཏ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 ག་ཅིག་གནང་ཐུབ་ཀྱི་མི་འདུག་ཡིན་པ་ཡིན་ན་ཡང་ཅིག་འདི་གི་མཚམས་འདི་ལ་ལྟ་ཡོང་དུས། ཁོ་རང་གཉིས་ཀྱིས་ཉི་མ་འདིའི་ཉི་མ་དེ་ཕྱག་ལས་དེ་གྲུབ་རྗེས་ཕར་ལོག་དུས་ཡང་ལས་ཀ་ཏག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 ་བྱུང་མ་སོང་ཟེར་གྱི་རྟགས་དང་མཚན་མ་དེ་འདྲ་ཡོང་གི་འདུག་སྟེ། ཁོ་རང་གཉིས་ཀྱིས་ཟེར་བ་རེད། འདི་གི་ནང་ལོགས་ནས་སྣང་མེད་བཏང་བྱས་ཕར་ཅིག་ལོག་འགྲོ་གི་འདུག་ད་དེ་ལ་ཅིག་ཞིབ་ཚགས་པོའི་གི་ལས་ཀ་འདྲ་བོ་ཞིག་མ་བྱས་ཅིག་ཕར་ལོག་འགྲོ་གི་འདུག་སོང་ཙང་ངས་འདི་གི་ནང་ལོགས་ལ་ཡང་ག་རེ་ཟེར་དགོས་རེད། འཁྲུངས་གཞིས་ཨུ་རྒྱན་གླིང་ལབ་དུས་འདི་ལ་ཡང་བསམ་བློ་བཏང་ས་ཅིག་ཡོད་རེད་བསམ་བསམ་འདྲ་བོ་ཅིག་སླེབས་ཡོང་གི་འདུག་འདི་གཅིག་རེད། འདི་གཙོ་བོ་གཙོ་བོ་ད་ཅིག་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བ་ཡོད་རྒྱུའི་སྐོར་དེ་བྱས། ད་དེ་གི་འོག་དེ་ནས། རྒྱལ་བ་སྣ་དཀར་རྩེ་ལ་ཡབ་སྙུང་སྐབས་རྒྱལ་དབང་མཆོག་མཇལ་ཁར་བཏང་ཡོད་མ་རེད་ཟེར་གྱི་ཡོད་ར། སྤྱིར་བཏང་ད་ཅིག་མཚོ་སྣ་ལ་ཕེབས་ཚར་བའི་གི་མཇུག་ནས་ཅིག་རྒྱལ་བ་རིན་པོ་ཆེ་གི་ཡབ་ཡུམ་གཉིས་དང་སྲས་བར་ལ་མཇལ་ཁ་ཞུ་ཡས་ད་དེ་ཚོ་དཀོན་པོ་རེད། ད་ཁོང་ཚོས་གི་དམ་དྲག་འདྲ་བོ་ཞེ་པོ་ཅིག་བྱས་བྱས། ཡིན་ནའི་ད་སྣ་དཀར་རྩེ་ལ་ཕར་ཆིབས་བསྒྱུར་གྲུབ་ཚར་བའི་རྗེས་ལ་རྒྱལ་བ་རིན་པོ་ཆེ་གི་ཡབ་སྐུ་སྙུང་ནས་བཞུགས་ཡོད་ར། ད་དེ་ཚོ་དུས་ས་ཆ་དེ་ག་རང་ལ་རྒྱལ་བ་རིན་པོ་ཆེ་ཡབ་གྲོངས་རེད། སོང་ཙང་དེ་གནས་སྟངས་ཛ་དྲག་པོ་ཡོད་པ་ད་ང་ཚོས་གི་ཚོད་དཔག་འདྲ་བོ་བྱེད་ཐུབ་པ་འདྲ་ཅིག་རེད་ཤག་ཡིན་ནའི་གནས་སྟངས་འདི་འདྲས་ཀྱི་སྐབས་སུ་ཡང་ཁོང་ཚོས་གི་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། ཡབ་མཇལ་ཁ་ལ་བཏང་གི་མི་འདུག་སོང་ཙང་ངས་འདི་གི་ནང་ལོགས་ལ་ཡང་ཅིག་གནས་ཚུལ་ཅིག་ཡོད་པ་བསམ་བསམ་འདྲ་བོ་ཅིག་རེད། ག་རེ་ཟེར་ན་ད་དེ་ཚོ་གནས་ཚུལ་ཡོད་པ་ག་འདྲས་ར་འཕྲོད་ཀྱི་རེད་ཟེར་ན། རྗེས་ཅིག་གི་རྣམ་ཐར་ཆ་ཚང་མར་ཀློག་ཡོང་དུས་ཅིག་ར་འཕྲོད་ཡོང་གི་འདུག་འདི་གི་ནང་ལོགས་ལ་གནས་ཚུལ་རེ་རེ་ཡོད་པ། དཔེར་ན་ད་འདི་དང་འབྲེལ་བ་འདྲ་བོ་ག་རེ་ཡོད་རེད་ཟེར་ལབ་དུས། དེའི་ཉི་མ་འདི་ལ་སྤྱིར་བཏང་ཁོང་ཚོས་ཀྱི་མཇལ་ཁ་བཀག་པ་རེད་དེ། རྒྱལ་བ་རིན་པོ་ཆེ་གིས་ཁུ་སིམ་མེ་ཟེར་བ་རེད། ཡང་མིན་ན་ཅིག་གོ་སྐབས་འདྲ་བོ་བཙལ་ཅིག་མཇལ་ཁ་ཅིག་ཞུ་གི་འདུག་ཞུ་དུས་པཱ་ལགས་ཀྱི་ལམ་སྟོན་ག་རེ། ཆོས་རྡོར་གཉིས་ཀྱིས་ཟ་ཡང་མིན་ན་འདི་ཚོས་ཀྱི་ཁ་ལ་ཉན་རྒྱུ་ཡོད་མ་རེད། འདི་ཚོས་ཀྱི་ལམ་སྟོན་ཕྱིན་ཅི་ལོག་པ་བྱེད་ཀྱི་རེད། དེ་འདྲས་ཀྱི་ག་རེ་ཟེར་དགོས་རེད། ད་ལམ་སྟོན་ཅིག་ཕེབས་ཀྱི་འདུག་ད་ཕྱིས་སུ་མ་ཡུམ་ སྡེ་སྲིད་སངས་རྒྱས་རྒྱ་མཚོ་མཇལ་བྱས་ག་རེ་ཧ་གོ་གི་རེད་ཟེར་ན། ཡབ་ཀྱིས་ཨ་ནི་ད་ཅིག་རྫོང་དཔོན་གཉིས་ཡིན་ནའི་འགྲིག་གི་འདུག་ཨ་ནི་ཆོས་རྗེ་དང་དོ་པ་ཡིན་ནའི་འགྲིག་གི་འདུག་ཁོ་རང་ཚོ་གིས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་ཨ་ནི་སྐུ་འཁོར་ལ་མི་འཚམ་པའི་ལས་ཀ་བྱས་བཞག་རྒྱུ་གི་སྙན་ཞུ་འདྲ་བོ་ཤོག་ར་འདི་འདྲའི་འདྲ་བོ་ཅིག་ཤོག་དུམ་འདྲ་བོ་ཅིག་སྦོམ་ཐག་ཆོད་ཡར་ཕུལ་སོང་ཟེར་ལབ་དུས་ངེད་ཀྱི་འདི་གི་ནང་ལོགས་ལ་གནས་ཚུལ་ཅིག་མེད་འགྲོ་བསམ་བསམ་འདྲ་བོ་འདི་ཅིག་ལས་འདིར། ད་གཉིས་པ་འོ་དེ་སྤུ་ཤུད་བ་ཙེའི་ལས་ཚན་དུ་མུ་མཐུད་ཉར་ཤོག་བྱས་ཟེར་ཏེ་རྫོང་དཔོན་གཉིས་ཀྱི་ནང་ལོགས་ནས་རྫོང་དཔོན་རྒྱ་ཡབ་པ་དེ་མགྱོགས་པོ་བརྗེ་པོ་བརྒྱབ་འགྲོ་གི་འདུག་སྤུ་ཤུད་པ་དེ་དུས་རིང་པོ་བར་མཉམ་དུ་བཞུགས་ཀྱི་འདུག་ཡིན་ནའི་ད་ཨ་མ་ལགས་ཀྱི་དམིགས་ཡུལ་གཙོ་བོ་ཟེར་བ་རེད། ཡང་མིན་ན་ཡུམ་གྱིས་སྡེ་སྲིད་ལ་གཙོ་བོ་ག་རེ་ཞུས་འདུག་གི་རེད་ཟེར་ན། ད་སྤུ་ཤུད་པ་དེ་བོད་གཞུང་གི་ད་ཅིག་དྲུང་འཁོར་གྱི་ལས་ཚན་གྱི་ནང་ལོགས་ནས་མར་བཏོན་རོགས་བྱོས། ད་ང་ཚོ་སྐད་ཆ་བཤད་སྟངས་བྱས་པ་ཡིན་པ་ན་ག་རེ་ལབ་དགོས་རེད། ལས་བྱེད་པའི་གྲས་ནས་མར་བཏོན་རོགས་བྱོས་ལབ་དུས། ཡང་ག་རེ་བྱེད་ཀྱི་རེད། ཆོས་རྗེ་དང་ཁོ་རང་ཚོས་ཀྱི་ར་ཨུ་ཚུགས་བརྒྱབ་བྱས་ཁོ་རང་ཡར་བཞག་བཅུག་གི་འདུག་བཞག་དགོས་ཡོད། འདི་འདྲས་བྱས་ཡོང་དུས་ངེད་ཀྱིས་ད་མདོར་བསྡུས་མདོར་བསྡུས་ཞུས་འགྲོ་བ་ཡིན་པ་ཡིན་ན། འདི་གི་ནང་ལོགས་ལ་སྤུ་ཤུད་པ་དང་ཆོས་རྡོར་དེ་ཚོའི་གི་བར་ལ་གསང་བའི་གི་སྐད་ཆ་འདྲ་བོ་ཟེར་བ་རེད། ཡང་མིན་ན་ཁོ་ཚོའི་བར་ལ་སྐད་ཆ་ཅིག་བྱས་བྱས་གཅིག་གིས་གཅིག་ལ་བསྟུན་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་མཐོང་གི་འདུག་འོ་འདི་འདྲ་འདྲ་བོ་ཅིག་ད་འདི་འོ་དེ་ཇོ་བོ་བཀྲ་བཟང་ཟེར་འདི་སྐུ་མདུན་རྒྱལ་བ་རིན་པོ་ཆེ་གི་ད་སྐུ་མཆེད་ཅིག་རེད་དོ། འདི་ཐོག་མའི་གི་ཆ་ལ་སྡེ་སྲིད་ལ་ཁོ་རང་ཚོ་གི་ལན་ག་རེ་བསྐྱལ་ཡོད་རེད་ལབ་དུས། ཨ་ནི་ཇོ་བོ་བཀྲ་བཟང་འདི་སྐུ་གཤེགས་སོང་། ཡང་མིན་ན་གྲོངས་སོང་། རྒྱུ་མཚན་ག་རེ་ད་དེ་འདྲ་འཚུབ་ད་དེ་འདྲ་བྱས་ནས་བྱུང་སོང་གསུངས་ཡོད་རེད། ཡང་ཕྱིར་སྡེ་སྲིད་ཀྱིས་ཞིབ་འཇུག་གནང་ཡོང་དུས་ཁོང་ཚོས་ཀྱི་བསད་པ་རེད་སྐད་ཆ་ཞིག་སླེབས་ཀྱི་ཡོད་རེད། སོང་ཙང་དེ་ཚོས་ཀྱི་བསམ་བློ་བཏང་བྱས་མར་ཅིག་ལྟ་ཡོང་དུས། ཞབས་ཕྱི་ད་ཅིག་འདི་ནང་ལོགས་ལ་ཅིག་ལས་ཀ་དེ་བྱེད་མཁན་དེ་ཚོ་ཆ་ཚང་ནང་ལོགས་ལ་སུ་ཡོད་རེད་ཟེར་ན། ད་རྫོང་དཔོན་སྤུ་ཤུད་པ་དེ་ཡོད་རེད། ཆོས་རྗེ་ཁ་རེ་དང་དོ་པ་བསོད་རྒྱལ་ཁོ་རང་ཚོ་ཡོད་ར། སོང་ཙང་ཁོ་རང་ཚོ་གི་འདི་འདྲས་ཀྱི་བྱ་བ་མ་འཚམ་པ་དེ་ཚོ་བསྒྲུབས་ཡོང་དུས་ཧང་སང་ཡའི་གནས་ཚུལ་འདྲ་བོ་ཅིག་རེད་ཤག་འདི་འདྲས་ཀྱི་སྐད་ཆ་ཞིག་སླེབས་འདུག་ད་འདི་ལ་བཀའ་ཆོས་སྐབས་སྐུ་ཡི་ཆེ་བ་བརྗོད་དགོས་མིན་ལྟ་སྐབས་ཟན་རིལ་ཆེ་ཆུང་བཟོས་པ། ད་ངས་བསྡུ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 ས་ཞུས་འགྲོ། ཡང་དུས་ཚོད་ཞེ་པོ་བཀག་གི་ཡོད་ཟེར། ཡིན་རྒྱུ་དེ་འདི་ཡིན། དོན་དག་རྡོག་རྡོག་འདྲ་བོ་དེ་ད་ཅིག་དུས་ཚོད་གང་འཚམ་འགྲོ་ཚར་བའི་རྗེས་སུ་སྤྱི་ཚོགས་ཀྱི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་སྐུ་ཡི་ཡང་སྲིད་དངོས་ཡིན་མིན་ཟེར་གླེང་གཞི་འདྲ་བོ་ཅིག་སླེབས་བྱས། ཨ་ནི་གདན་ས་ཁག་དེ་ཚོ་ནས་སྐད་ཆ་འདྲ་བོ་མང་པོ་ཅིག་བྱུང་བསྡད་ཀྱི་ཡོད་ཟེར། ད་སྡེ་སྲིད་ཀྱི་དགོངས་གཞི་འདྲ་བོ་ག་རེ་ཡོང་གི་འདུག་ཟེར་ན། ད་རྒྱལ་བ་རིན་པོ་ཆེ་གི་བཀའ་ཆོས་དེ་འདྲ་མར་གསུང་དུས་བཀའ་ཆོས་ཀྱི་སྔོན་ལ་ཨ་ལས་ག་རེ་ཟེར་དགོས་རེད། ད་ཅིག་གསོལ་འདེབས་ཡིན་པའི་གི་ཚུལ་གྱིས་རྒྱལ་བ་རིན་པོ་ཆེ་གི་ཆེ་བ་ཅིག་མར་བརྗོད་ན་ག་འདྲས་འདུག་དེ་གི་རྒྱལ་བ་རིན་པོ་ཆེ་ཁོ་རང་རང་ལ་མར་ཅིག་མི་མང་ལ་ཅིག་ཆོས་འབྲེལ་གནང་ཡ་ལ་གདེང་སྤོབས་ཅིག་ཡོང་གི་རེད། མི་མང་གིས་རྒྱལ་བ་རིན་པོ་ཆེ་ཡར་ལྟ་སྟངས་ལ་ཁྱད་པར་ཅིག་འགྲོ་གི་རེད། དེ་འདྲས་ཀྱི་དགོངས་ཚུལ་ཕུལ་ཡོང་དུས་ཆོས་རྗེ་ཁ་རེག་པ་དང་ཁོ་རང་ཚོས་འདི་བཀག་གནང་གི་འདུག་ཡོང་གི་མ་རེད་ཟེར་ཆོག་ར། ཡིན་ནའི་ད་དེའི་སྐབས་སུ་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་གྱི་འདི་ནང་ལོགས་ལ་ཚང་བྱས་འདི་འདྲས་ཡོང་གི་མ་རེད། ག་རེ་བྱས་ན་ག་འདུག་མ་འདུག་ང་ཚོས་ཟན་རིལ་བྲིས་དགོས། འདི་འདྲས་ཀྱི་བཀའ་གནང་གི་འདུག་ལབ་དུས། ཨ་ནི་ཆོས་རྗེ་ཁོ་རང་ཚོ་གིས་ཟན་རིལ་ལྗིད་ཁོག་ཆེ་བ་དེ་ཨ་ནི་ཐོན་ཡོང་གི་རེད་ཅེས་བྱས། ཨ་ནི་ཟན་རིལ་ལ་ལྗིད་ཁོག་ཆེ་ཆུང་བཟོས་པ་རེད། དེ་འདྲས་ཀྱི་གནས་ཚུལ་ཅིག་ཐོན་ཡོང་དུས། འདི་ཡང་འདི་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ཕྱག་ལས་སྒྲུབ་སྟངས་དེ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ད་དེའི་འོག་དེ་གསང་རྒྱ་གི་སྐབས་དེ་ཡིན། ག་རེ་ཟེར་དགོས་རེད། གཞི་རྩའི་གི་སྡེ་སྲིད་ཀྱི་གསང་རྒྱ་ལོ་13་ཡང་མིན་ན་15་འདི་འདྲའི་གནང་པའི་སྐད་ཆ་ཞིག་སླེབས་ཀྱི་ཡོད་རེད་དེ། ཁོ་རང་ཚོ་གི་སྡེ་སྲིད་ཀྱི་གསང་རྒྱ་གནང་ཕྱོགས་དེ་ཚོ་ལ་མ་བརྩི་བ་བྱས་བྱས་གསང་རྒྱ་དེ་ཚོ་མར་སྤྲོད་ཀྱི་འདུག་ལགས་སོ། གསང་རྒྱ་དེ་ཚོ་མར་སྤྲོད་ཀྱི་འདུག་འདི་འདྲའི་འདྲ་བོ་ཅིག་རེད་ཤག་དེ་རེད། ཨ་ནི་ཕྱོགས་གཞན་དག་ཅིག་ནས་ཨ་ནི་ད་དགོན་པ་རྩེ་ཡི་གྲྭ་པ་ཅན་ལ་ཞལ་མཇལ་ལབ་ཡས་དེ་ཚོར་སྣང་གི་གནས་ཚུལ་རེད། དགོན་པ་རྩེ་ལབ་པ་ཡིན་པ་ཡིན་ན་རྫོང་དཔོན་དང་སྐུ་ཞང་དང་ཁོ་རང་ཚོ་ཧ་ཅང་གི་འབྲེལ་བ་ཡོད་རྒྱུ་དགོན་པ་ཅིག་རེད། དེ་ཚོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཡབ་ཡུམ་མེད་པའི་སྐབས་སུ་ཞལ་མཇལ་བཏང་བཞག་གི་འདུག་དངོས་གནས་བྱས་པ་ཡིན་ན་བོད་ལ་དཔེ་མི་སྲིད་དམ་པོ་ཅིག་ཉར་དགོས་པའི་དུས་ཚོད་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་རེད་དེ། ད་དེའི་འོག་དེ་ཚོ་ད་ཧང་སང་འདྲ་བོ་ཅིག་རེད་ཤག་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཁྱེད་རང་གི་སློབ་སྦྱོང་ཡག་པོ་བྱེད་ན་བྱེད། མ་བྱས་པ་ཡིན་པ་ན་ང་ཚོས་འོས་སྤྲུལ་གསར་པ་དེ་འདྲ་ད་འདུག་པ་མང་པོ་ཡོད་རེད་ཟེར་ཆོག་ར། ཁྱེད་རང་མ་གཏོགས་ང་ཚོ་ལ་གདམ་ག་མེད་རྒྱུ་མ་རེད། ད་ཁྱེད་རང་མ་བྱས་ན་ང་ཚོ་གི་མི་གཞན་དག་ཡོད་ཟེར་འདི་འདྲ་གི་སྐད་ཆ་ཤོད་ཡོང་གི་འདུག་སོང་ཙང་ད་ད་ག་འདི་ཚང་མ་ངེད་ཀྱི་དཔེ་མཚོན་འདྲ་བོ་ཅིག་ཡིན། དཔེ་མཚོན་འདྲ་བོ་དེ་ག་རེ་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུ་མཁན་དེ་ཚོ་གིས་དམིགས་ཡུལ་ག་རེ་ཡོད་མེད་ལ་མ་ལྟོས་པའི་ཞབས་ཕྱི་ཡག་པོ་ཞུ་གི་མི་འདུག་ཟེར་ཆོག་ར། ཡོངས་གྲགས་ང་ཚོ་ག་རེ་ཤེས་ཀྱི་རེད། རྫོང་དཔོན་སྐུ་ཞང་གིས་ཨ་ནི་ཁོ་རང་ཚོ་ལ་ད་རྒྱུ་དང་དངུལ་གྱིས་ཨ་ནི་ད་ཅིག་ཁོ་ཚོ་ལ་ད་ལྐོག་དངུལ་སྤྲད་པའི་སྐད་ཆ་འདྲ་བོ་ཞིག་སླེབས་ཀྱི་འདུག་ངས་འདི་ནང་ལོགས་ལ་བསམ་བློ་འདྲ་བོ་བཏང་ཡོང་དུས་ལྐོག་དངུལ་གཅིག་པུ་གི་སྐད་ཆ་ཅིག་དེ་ཡོང་ས་མ་རེད་བསམ་བསམ་འདྲ་བོ་ཞིག་སླེབས་ཀྱི་འདུག་འདིར། ད་གསུམ་པ་དེ་ཡོན་བདག་གི་སྐད་ཆ་དེ་ད་དེ་མར་ཀློག་བཞག་ན་འགྲིག་ས་རེད་བསམ་བསམ་འདྲ་བོ་ཞིག་དེ་བཞིན་ཚར་ས་ཡོད་མ་རེད། ད་ཡོན་བདག་ལ་དེ་འདི་ནང་གཙོ་བོ་ཇུན་གར་བ་དང་ལྷ་བཟང་ཁང་དེ་ཚོ་དཔེ་ལ་བཞག་ནས་བཞག་བཞག་ཡོད། ད་ཁོ་ཚོས་གི་ཡང་ཕྱིས་སུ་ཨ་ནི་སྡེ་སྲིད་ལ་སྡིགས་སྐུལ་ཟེར་ཏེ་སྡེ་སྲིད་ལ་སྡིགས་ར་བསྐུལ་ཡོང་གི་འདུག་ཨ་ནི་ཁྱེད་རང་གི་ཕྱག་ལས་གནང་ཕྱོགས་དཔེར་ན་རྙིང་ཞེན་ཤུགས་ཆེན་པོ་གནང་ཡས་དེ་ཚོ་ལ་ང་ཚོས་གི་འདོད་པ་མེད། ཨ་ནི་དེ་ཚོ་ཁྱེད་རང་གིས་མཚམས་འཇོག་མ་བྱས་པ་ཡིན་པ་ན་ང་ཚོས་དམག་དྲངས་བྱས་ཁྱེད་རང་ག་རེ་ཟེར་དགོས་རེད། ད་ཕར་མེད་པ་བཟོ་གི་ཡིན་ཟེར་འགྲོ་མ་རེད། ཨ་ནི་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ལ་ཡང་ཅིག་ཡང་སྲིད། དྭངས་མ་ཅིག་ཡིན་མ་ཡིན་གྱི་ཁོང་ཚོས་ཀྱི་བསམ་ཚུལ་བཏོན་ཡོང་གི་འདུག་སོང་ཙང་ཁོང་ཚོས་ཀྱི་འདི་འདྲས་ཀྱི་བསམ་ཚུལ་བཏོན་ཡོང་དུས་ཆ་ཚང་འདྲ་བོ་ཅིག་ངས་གཞི་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་བསམ་གྱི་འདུག་ཟེར་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་སྐུའི་ཉེ་འཁོར་ལ་བཞུགས་མཁན་དེ་ཚོས་ཀྱི་འདི་འདྲ་བའི་བསམ་ཚུལ་ཅིག་འཁྱེར་ཡོང་དུས་འདི་ལ་རྒྱབ་སྐྱོར་བྱེད་མཁན་དེ་ཁྱབ་ཆེ་རུ་ཆེ་རུ་འགྲོ་བྱས་ཆེ་ས་ཅིག་ན་ཡང་འདི་འདྲས་ཅིག་ཡོང་གི་ཡོད་རེད་བསམ་བསམ་འདྲ་བོ་འདི་འདྲས་ཅིག་སླེབས་ཀྱི་འདུག་དེར་སོང་ཙང་ད་འདི་བ་ཚོ་ཨ་ལས་སྡེ་ཚན་འདྲ་བོ་གསུམ་ད་བསམ་བློ་ང་རང་གི་སྐབས་ཐོག་གི་གནས་ཚུལ་འདྲ་བོ་ཅིག་གི་ནང་ལོགས་ལ་རྒྱལ་བ་རིན་པོ་ཆེའི་སྐྱ་བབས་མཛད་དེ་ལ་གཞི་རྩའི་གི་ཐུགས་གཤིས་དཔེ་མི་སྲིད་ཀྱི་གྱོང་པོ་ཅིག་འདུག་ཟེར་ཞོར་ར་འདི་འདྲས་ཀྱི་གནས་ཚུལ་འདྲ་བོ་གཅིག་དང་། དེ་ནས་ཕྱོགས་གཞན་དག་ཅིག་ནས་སྐུ་འཁོར་དེ་ཚོ་གིས་ཨ་ནི་ཞབས་ཕྱི་ཡག་པོ་མ་ཞུས་པ་བྱས་བྱས་ཤུགས་རྐྱེན་ཅིག་བྱུང་ཡོད་ས་རེད། ཨ་ནི་དེ་ནས་ད་ག་རེ་ཟེར་དགོས་རེད། ཡོན་བདག་དེ་ཚོ་གིས་དེའི་སྒང་ལ་དེ་ན་ཡོང་དུས་དེ་ཚོ་སུ་སྡོམ་བྱས་དེ་ཕྱིན་དགོས་འདུག་ཟེར་གྱི་རེད། སོང་ཙང་དེ་སྡོམ་འདྲ་བོ་དེ་འདི་ལ་ཡོད། ད་འདི་ལ་དེ་ཡིན། མདོར་ན་གཅིག་ནས་རྒྱལ་དབང་གང་ཉིད་ཐུགས་གཤིས་གྱོང་པོ་ཡོད་པ་དང་ཞེས་ཁོ་རང་ཧ་ཅང་གི་ཐུགས་གཤིས་གྱོང་པོ་ཡོད་པའི་གནས་ཚུལ་དེ་གཅིག་བྱས། ད་ཐུགས་གཤིས་གྱོང་འདི་ན་དྲི་བ་དེ་ག་རེ་རེད་ཟེར་ལབ་ན། ཐུགས་གཤིས་གྱོང་པོ་དེ་འདྲས་ག་འདྲས་སེ་ཆགས་རེད་ལབ་ཡ་དེ་འདི་ད་ལྟའི་ང་རང་ལ་ག་རེ་ཟེར་དགོས་རེད། 1698་ཀྱི་ལོ་དེ་ལ་ཐུགས་གཤིས་གྱོང་པོ་ཡོད་པ་དང་ར་འཕྲོད་ཀྱི་འདུག་ཡིན་ནའི་གྱོང་པོ་དེ་འདི་དངོས་ནས་ཡོད་རེད་ཡོད་མ་རེད་ཟེར་དེ་འདྲས་ཞུ་རྩིས་འགྲོ་ཐུབ་ཀྱི་མི་འདུག་སོང་ཙང་ཐུགས་གཤིས་ཧ་ཅང་གི་གྱོང་པོ་རེད་ཤག་ད་གཉིས་ནས་ག་རེ་ལབ་དགོས་རེད། སྐུ་འཁོར་ནང་མ་རྙིང་གྲས་ཁག་ཅིག་གིས་རྒྱལ་དབང་མཆོག་དང་སྡེ་སྲིད་ལ་གུས་བརྩི་ཞུ་གི་མི་འདུག་ད་འདིའི་ནང་ལོགས་ལ་རྙིང་གྲས་ཟེར་ཅིག་བེད་སྤྱོད་བཏང་ནས་བཞག་བཞག་ཡོད། ག་རེ་ཟེར་ན། སྡེ་སྲིད་སངས་རྒྱས་རྒྱ་མཚོ་དང་ཁོ་རང་ཚོ་རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོའི་གི་ཞབས་ཕྱི་ཞུ་མཁན་གྲས་གསར་པ་རེད་འདུག་སོང་ཙང་ཆོས་རྗེ་ཁ་རིག་པ་དང་དེ་ག་ནང་བཞིན་སྤུ་ཤུད་པ་ཟེར་འདྲ་བོ་དེ་འདྲ་དང་དོ་པ་ལ་ཡ་དེ་ཚོ་རྙིང་པ་རེད། ཞབས་ཕྱི་དེ་ཚོ་རྙིང་པ་ཅིག་ད་ག་ནང་བཞིན་མི་གཞན་དག་དཔེ་མཚོན་ཡོད་རེད། ཁོ་རང་ཚོ་གི་ཡང་འདི་གི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་དེ་བྱེད་ཀྱི་མེད་པ་སོང་ཙང་ཡང་ཅིག་མི་མང་ནང་ལ་ལྟ་ཕྱོགས་འདྲ་བོ་བྱུང་གི་འདུག་དེར། གསུམ་ནས་རྩེ་དང་གདན་སའི་གནད་ཡོད་ཀྱི་ནི་གཟིགས་སྐྱོར་བྱུང་གི་རེད། རྩེ་ཟེར་དེ་རྩེ་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ཟེར་ད་ཆ་ཚང་ལ་ཞུ་གི་ཡོད་མ་རེད། དེའི་ནང་ལོགས་ནས་རེ་གཅིག་རེ་གཉིས་གཅིག་བྱས། དེ་ག་ནང་བཞིན་གདན་སའི་གི་གནད་ཡོད་ཁ་ཤས་ཅིག་ཁོ་རང་ཚོ་གི་ཨ་ནི་ད་གཟིགས་སྐྱོར་ལབ་ཡ་དེ་ཅིག་གཙོ་བོ་གཙོ་བོ་འདྲ་བོ་དེ་འདི་ཨ་ནི་ག་རེ་ཟེར་དགོས་རེད། གོང་ས་ལྔ་པ་ཆེན་པོའི་གི་སྐུ་ཡི་ཡང་སྲིད་ཡིན་ན་མིན་ན་ཟེར་འདི་འདྲའི་གི་སྐད་ཆ་ཞིག་སླེབས་ཀྱི་འདུག་དེ་འདྲ་འདྲ་བོ་ཅིག་བྱས། བཞི་པ་དེ་ཨ་ནི་ད་སོག་པོའི་གི་ཡོན་བདག་དེ་ཚོ་གི་དེ་འདྲའི་འདྲ་བོ་ཅིག་གནང་ཡོང་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ད་ཐུགས་ཚིག་ཞུ་གི་མ་རེད། ད་ཐུགས་ཚིག་ལབ་པ་ཡིན་ན་སྤྱིར་བཏང་ད་ག་རེ་ཟེར་དགོས་རེད་ད། འདི་ལ་ཅིག་ཞེན་པ་ལོག་པ་ཟེར་བ་ར་འདི་འདྲ་གི་སྐད་ཆ་ཅིག་སླེབས་ཡོང་དུས་ད་རྒྱལ་བ་རིན་པོ་ཆེ་གིས་འདི་འདྲ་ཅིག་གཟིགས་ཡོང་དུས། གཅིག་ནས་སྡེ་སྲིད་ལ་བརྩི་གི་མེད་པ་བྱས། གཉིས་ནས་ཁོ་རང་ལ་ཨ་ནི་འདི་འདྲ་གི་སྐུ་ལས་མང་པོ་ཅིག་བྱུང་ཡོང་དུས་ཨ་ནི་འདི་གི་ཨ་ནི་འདི་བཞག་གནང་ཡིན་ས་རེད་བསམ་བསམ་འདྲ་བོ་ཞིག་སླེབས་ཀྱི་འདུག་འདིར་བལྟས་བྱུང་ན། དྲི་བ་ཅིག་འདི་དེ་བཏོན་བྱས་ཨ་ནི་བཞག་བཞག་འདི་བཞག་བཞག་གི་ཡིན། ད་ང་ལ་འདི་བྱུང་སོང་། རྣམ་ཐར་མར་ཀློག་བྱས་གནས་ཚུལ་མང་པོ་ཞེ་པོ་ཅིག་དེ་གསལ་པོ་ཆགས་མཁན་འདྲ་བོ་ཅིག་བྱུང་སོང་། གནས་ཚུལ་གཉིས། དཔེ་མི་སྲིད་ཀྱི་ག་རེ་ཟེར་དགོས་རེད། ད་དུང་ཡང་གསལ་པོ་ཅིག་ཆགས་མ་སོང་། འདི་ཡི་གཅིག་ག་རེ་ཡིན་ཟེར་ན། ཆོས་རྡོར་གཉིས་པོ་སྟག་ལུང་མ་གནང་བར་ཡང་སྲིད་སྐུ་མིར་བསྐོ་བཞག་ག་རེ་བྱས་ནས་གནང་ཡོང་ཟེར་ཞོར་ར། སྤྱིར་བཏང་རྣམ་ཐར་མར་མཇལ་བ་ཡིན་པ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོས་ཀྱི་བྱ་བ་ཆེ་ཕྲ་ཆུང་གསུམ་ཆ་ཚང་འདྲ་བོ་ཅིག་འགོ་མ་བཙུགས་ཀྱི་སྔོན་ལ་མོ་ལུང་རྩིས་གསུམ་ཞུ་ཡས་དང་བྱ་བ་དེ་ལམ་ལྷོང་ཡག་པོ་ཡོང་ཡས་ཀྱི་ཆེད་དུ་ལ་ཞབས་བརྟན་དང་དེ་ཚོ་གྲུབ་ཡས་དེ་ཚོ་ཧ་ཅང་གི་ཤུགས་ཆེན་པོ་རེད་འདུག་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་འདི་འདྲས་ཀྱི་གནད་འགག་ཆེན་པོ་ཅིག་འཚོལ་ཡས་འཚོལ་མི་བསྐོ་བཞག་གནང་དུས་ཁོ་རང་གི་སྟག་ལུང་ཟེར་བ་རེད། དེ་འདྲས་ཅེས་མ་གནང་བ་བྱས་བྱས། གཅིག་ཨ་ནི་ཞབས་ཕྱི་ཞུ་མཁན་རྙིང་པ་གཅིག་དང་རི་བོ་དགེ་ལུགས་པའི་གི་ཆོས་འཛིན་ཡིན་པ་དང་གཅིག་གི་མིང་གི་མགོ་ལ་མིང་བརྡ་འདྲ་བོ་ཡག་པོ་ཡོད་པ་སོང་ཙང་བསྐོ་བཞག་གནང་ཡིན་ཟེར་ལབ་དུས་ངས་འདི་ག་འདྲས་ཅིག་ཡིན་ན་བསམ་བསམ་འདྲ་བོ་ཅིག་ང་རང་ལ་དོགས་པ་ཅིག་སླེབས་ཀྱི་འདུག་འདི་རྩ་ནས་གསལ་པོ་ཆགས་མ་སོང་། དེ་ཡིན། གཉིས་པ་དེ་ཆོས་རྗེ་དང་རྡོ་པ་བསོད་རྒྱལ་གཉིས་ཀྱིས་ད་ཅིག་མཚོ་སྣ་ནས་སྣ་དཀར་རྩེ་ལ་ཕེབས། དེ་ནས་སྣ་དཀར་རྩེ་ནས་སྙེ་ཐང་ལ་ཕེབས། ད་དེ་ནས་ཅིག་1697་གི་ལོ་ལ་གསེར་ཁྲི་མངའ་གསོལ་མ་ཞུས་པའི་བར་དུ། ད་ཁོ་རང་གཉིས་ཀྱིས་བྱེད་རྩིས་དེ་ཚོ་མཁྱེན་གྱི་ཡོད་པ་ཡིན་པ་ཡིན་ན་ཁོང་ཚོར་བསྟུན་དགོས་གནས་སྟངས་ཤིག་སླེབས་ཀྱི་ཡོད་ར། ཡིན་ནའི་གསེར་ཁྲི་མངའ་གསོལ་གྲུབ་ཚར་བའི་གི་མཇུག་ལ་ཡང་མི་དེ་ཚོ་གིས་མུ་མཐུད་ནས་རྒྱལ་བ་རིན་པོ་ཆེ་ལ་ཅིག་ལྟ་སྟངས་འདྲ་བོ་ཡག་པོ་མེད་པའི་རྣམ་འགྱུར་དེ་སྡེ་སྲིད་ཀྱིས་མཁྱེན་གྱི་མཁྱེན་གྱི་ལ་ཡང་ད་ག་རེ་ཟེར་དགོས་རེད། 1899 800 མ་རེད་དགོངས་དག 1699་བར་དུ་མུ་མཐུད་ནས་ཨ་ནི་ཅིག་གཞུང་གི་ད་ཅིག་སྔོན་མ་གི་ལས་ཀ་བྱེད་ར་འདི་གི་ནང་ལོགས་ལ་མུ་མཐུད་ནས་ཡར་བཞག་བྱས་ཆད་པ་འདྲ་བོ་གས་བཅད་གནང་གི་མི་འདུག་མཇུག་མཇུག་དེ་ལ་ད་མར་ཕབ་གནང་གི་འདུག་ཡིན་པ་ཡིན་ན་མུ་མཐུད་ནས་འདི་འདྲའི་བཞག་ཡ་དེ་ག་རེ་ཡིན་ན་ཟེར་བྱས་ད་འདིའི་ནང་ལོགས་ལ་སྡོམ་འདྲ་བོ་དེ་ག་རེ་རེད་ཟེར་ལབ་དུས། རྒྱལ་བ་རིན་པོ་ཆེའི་སྐྱ་བབས་གནང་ཡས་དེ་ལ་ཆོས་རྡོར་གཉིས་ཀྱིས་ཧ་ཅང་གི་ཤུགས་རྐྱེན་འདུག་ད་དེ་སོང་ཙང་ད་ཤུགས་རྐྱེན་ཡོད་པ་དེ་ལ་ཡང་ཅིག་གནས་ཚུལ་འདྲ་བོ་འདི་འདྲ་ཅིག་གཉིས་ཡོང་གི་འདུག་ཟེར་དེ་དེ་ཡིན། ཐུགས་རྗེ་གནང་། ད་ག་རང་ཡིན་ཟེར། This question is for Venerable Tsultrim Belden. So I want to say I found your paper very interesting. You're trying to understand the kind of human reasons why His Holiness left his monk robe. And a lot of what I understood was about his character or about how he was raised, et cetera. But I don't know whether I mistakenly heard you or not, but did you say also that the original search team didn't follow the instructions of the Desi Sangye Gyatso, and they went only to the south and they didn't go to the east? Did you say that? And if you said that, then you're also implying that maybe they didn't get the right boy. So it wasn't about his raising, but it's about the actual discovery. If you said that, I didn't know. དེ་ཐོག་མའི་གི་ཆ་ལ་ག་རེ་རེད་ཞུ་དུས་རྣམ་ཐར་ནང་མར་འཁོད་ཡོང་དུས། ཡང་སྲིད་ག་པར་འཁྲུངས་ཀྱི་རེད་ལབ་དུས་ཕྱོགས་དེ་ཤར་དང་ལྷོ་གི་མཚམས་ལ་ཡོང་གི་ཡོད་རེད། དེ་ནས་ད་ལྟ་ངས་འདི་ཞུ་ཡས་འདི་བཀའ་རྒྱ་ཟེར་དགོས་རེད། ད་ཅིག་སྡེ་སྲིད་ཀྱིས་ལམ་སྟོན་དེ་འདྲས་གནང་ཡོད་རེད་དེ། ཆོས་རྗེ་ཁ་རིག་པ་གིས་ཨ་ནི་ཕར་ག་རེ་ཟེར་དགོས་རེད། ནུབ་ད་ཁོ་རང་གི་རང་གཞིས་ཟེར་གྱི་འདུག་ཁོ་རང་གི་ཁྱིམ་གཞིས་འདྲ་བོ་ཡོད་ས་གི་སྙེ་མོ་ས་ཁུལ་ལ་ཕེབས་བྱས་ཡང་སྲིད་ཀྱི་འོས་སྤྲུལ་འཚོལ་ཡས་འགོ་བཙུགས་ཡོང་གི་འདུག་འགོ་བཙུགས་བྱས་ཁྱོན་བསྡོམས་ནས་ཁོ་རང་གི་ཡང་སྲིད་ཀྱི་འོས་སྤྲུལ་30་ལྷག་ལྷག་ཅིག་ད་30་གསུང་གི་རེད། བཅུ་ཕྲག་གསུམ། 30་ལྷག་ཅིག་ཁོ་རང་གིས་ད་ཅིག་འཚོལ་ཡོད་རེད་ལབ་པ། དེའི་ནང་ལོགས་ནས་གཅིག་དེ་སུ་རེད་ལབ་དུས་ཨུ་རྒྱན་གླིང་ལ་འཁྲུངས་བྱས་ཀྱོག་གི་ད་ལྟ་གི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་འོས་སྤྲུལ་དེ་རེད། དེའི་རྩ་ལ་ཁོ་རང་འབྱོར་པ་རེད་དེ། ཁོ་རང་གིས་དེ་ལ་ཞིབ་འཇུག་ནན་པོ་གནང་གི་མི་འདུག་ད་དེ་ནང་ལོགས་ལ་རྒྱུ་མཚན་འདྲ་བོ་ག་རེ་བྲིས་ཡོད་རེད་ལབ་དུས། གཅིག་ནས་དེའི་ཉིན་མོ་དེ་ལ་གཅིག་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གི་འོས་སྤྲུལ་དེ་ཁམས་དྭངས་པོ་མེད་བྱས། ད་གཟུགས་པོའི་གི་གནས་སྟངས་འདྲ་བོ་དེ་ཁམས་དྭངས་པོ་མེད་བྱས། ཅིག་ད་ག་རེ་ཟེར་དགོས་རེད། ཅིག་ངོས་འཛིན་བྱེད་ཡས་ཀྱི་ཡོ་བྱད་དེ་ཚོའི་གི་ནང་ལོགས་ནས་ཕར་ཚུར་ཅིག་ངོ་འཕྲོད་འདྲ་བོ་ཅིག་དེ་གསལ་པོ་བྱུང་ཡོད་མ་རེད་བྱས་བྱས། ཨ་ནི་རྒྱུ་མཚན་འདི་འདྲའི་འདྲ་བོ་ཅིག་གསུངས་བྱས་ཁོ་རང་ཚོ་ཕར་ལྷ་ས་ལ་ལོག་ཕེབས་ཀྱི་འདུག་འདི་འདྲ་ཅིག་རེད། འདི་གནས་ཚུལ་འདྲ་བོ་ཅིག་རེད། ད་ཡང་བསྐྱར་ཁོང་ཚོ་ས་ཆ་ད་ག་རང་ལ་ཡང་སྲིད་འཚོལ་ག་ག་རེ་བྱས་ནས་སླེབས་པ་རེད་ལབ་དུས། དེ་གི་སྔོན་ལ་སྡེ་སྲིད་ལ་འདི་ནས་ཨ་ནི་རྫོང་སྡོད་དེ་ཚོ་གིས་སྙན་སེང་ཞུས་བྱས་ཅིག་དེ་འདྲའི་གི་ཨུ་རྒྱན་གླིང་ལ་འཁྲུངས་བསྡད་པའི་གི་བྱིས་པ་འདི་རྒྱལ་བ་ལྔ་པའི་གི་ཡང་སྲིད་ཡིན་པའི་གི་རྟགས་དང་མཚན་མ་དེ་ཚོ་གསལ་པོ་ཞེ་པོ་ཅིག་ཡོད་པའི་གནས་ཚུལ་ཅིག་འདི་འདྲས་སེ་ངས་གོ་རྒྱུ་འདུག་སོང་ཙང་ད་འདི་ལ་ཁྱེད་རང་ཕར་ཡང་བསྐྱར་ཕྱིན་བྱས་ཞིབ་འཇུག་ནན་ཏན་བྱེད་ཤོག་ཟེར་བཀའ་ཕབ་ཀྱི་འདུག་སོང་ཙང་ཡང་བསྐྱར་མཚོ་སྣ་ལ་ཡོང་བྱས་ཨ་ནི་བདུན་ཕྲག་གཅིག་གི་རིང་ལ་ཡང་བསྐྱར་ཞིབ་འཇུག་བྱས་ནས་ཨ་ནི་ད་འདི་འདྲས་སེ་ཐག་ཆོད་པའི་རྣམ་པ་ཟེར་བ་རེད། ཡང་མིན་ན་ད་འདི་ལ་ཁོ་རང་ད་མོས་མཐུན་མེད་པ་ཡིན་པ་ཡིན་ན་ཡང་གཞི་རྩའི་གི་ཐོག་ནས་ད་ག་རང་གནས་དགོས་གནས་ཚུལ་འདི་འདྲས་འདྲ་བ་ཅིག་འགྲེལ་བཤད་རྒྱག་གི་འདུག But you didn't really answer my question, which was the first part of it. You also said that in the original search party, they didn't go to the east. They made a mistake. They were supposed to go both the south and the east. Or did I hear you wrong? ངས་ག་རེ་ཞུ་དགོས་རེད་ཟེར་དུས། ཡིན་རྒྱུ་ཤར་ལ་འགྲོ་ཡ་རེད། ད་ལྷོ་དང་ཤར་གྱི་མཚམས་ལ་ལྟ་ག་འགྲོ་ཡ་རེད། ཁོང་ཚོས་ཀྱི་ནུབ་ལ་འགྲོ་རེད། ཡིན་ན་འགོ་ནུབ་ནས་བཙུགས་ནས་ཡིན་ན་ཡང་ཤར་དང་ལྷོ་ཕྱོགས་ལ་འགྲོ་ཡོད་རེད། ཡིན་ནའི་ད་ཅིག་ཐོག་མའི་གི་འགྲོ་ས་གི་ལམ་ག་བ་ལ་སྟོན་ཡོད་རེད་ཟེར་ན་ཤར་དང་ལྷོ་གི་མཚམས་ལ་འགྲོ་ཡོད་རེད། ཁོང་ཚོས་ཀྱི་འགོ་བཙུགས་ས་དེ་ནུབ་ནས་བཙུགས་ཡོང་གི་ཡོད་རེད་དེ། ཡིན་པ་ཡིན་ན་ཡང་ལྷོ་དང་ཤར་ལ་འགྲོ་ཡོད་རེད། Okay, so you didn't say that they made a mistake. ངས་ག་རེ་ཞུ་གི་ཡོད་རེད་ལབ་དུས། འདི་གི་ནང་ལོགས་ལ་སྡེ་སྲིད་ཀྱིས་བཀའ་གནང་རྒྱུ་འདི་ལ་ཆོས་རྗེ་ཁ་རིག་པའི་གི་ད་ག་རེ་ཞུ་དགོས་རེད། མ་བརྩི་བའི་རྣམ་པ་འདྲ་བོ་བྱས་བྱས་འདི་འདྲས་ཅིག་མཐོང་གི་འདུག་འདི་ཞུ་གི་ཡོད་རེད། Okay.